དཔེ་བཞག་ནས་ན་ང་ཅག་གི་ནང་པའི་ནང་ཆོས་ཀྱི་ནང་ན་དེ་གི་ད་རེས་ད་ཟླ་བ་དང་ཉི་མའི་ཐོག་ན་ལྷ་ཡི་བུ་ཟླ་བ་དང་ཉི་མ་ཞེས་བྱ་བ་དེ་འདྲ་དེ་ཡོད་ཀྱི། ད་ནི་དེ་གི་ལྷ་ཡི་གྲོང་ཁྱེར་དེ་གི་ཆགས་ཡོད་ཀྱི། དེ་མོ་མང་གསུངས་ནི་རེད། དེ་གི་གསུངས་ནི་ཡིན་ན་ད་ནི་དེ་གི་ད་རེས་ད་ལོ་རབས་60་པའི་ནང་ན་ཨ་མི་རི་ཀའི་དེ་གི་འཇིག་རྟེན་འཕུར་གྲུ་དེ་གི་ཟླ་བའི་ཐོག་སོང་དུས་ཅིག་ཅི་ཟིག་མ་ཡོད་ནི་རེད། དེ་གི་ད་ཐལ་བ་སྐྱ་ལོང་ངེ་ཡི་དེ་རི་སྒང་ཕྱོགས་གསུམ་ཐམས་ཅད་པོ་དེ་གི་ཐལ་སྐྱ་ཏག་ཏག་གི་དེ་གི་ནང་ན་དེ་གི་ད་ཐལ་བ་སྐྱ་ལོང་ལོང་ཏག་ཏག་མ་གཏོགས། ང་ཅག་གི་འདི་ཡར་བལྟས་ན་དེ་གི་ཟླ་བ་དེ་དེ་མོ་སྐྱ་ལོག་ལོག་ཟིག་རེད་ནི་མི། དེ་གི་ཐོག་ན་ནི་ཆུ་འདྲ་ར་ད་ནི་དེ་གི་ད་རེས་རྩི་ཤིང་ལྗང་ཁུ་འདྲ་ར་དེ་མོ་ཁི་ཞིག་ཟ་རིག་གི་མ་ཁེ་ན། ཟླ་བའི་གོ་ལའི་ཐོག་གི་སར་བལྟས་ན་ང་ཅག་གི་ས་གོ་ལའི་ཐོག་དེ་ཆ་ག་རིག་གི་ཡོད་ནི་རེད། ད་ཧར་བལྟས་ན་ཅིག་ཅག་མ་གི་ཐ་བོང་ཟིག་འདྲ་ཟིག་ཡིན་གྱི་བོ། ད་དེ་རེད། དེ་བས་ཅི་བ་མ་བོ་རེད། དེ་གི་མ་ཡོད་དུས་ནི་དེ་གི་ལ་ལ་དུས་ནི་དེ་གི་ཨོ་དེ་གི་དེ་རེད། དེ་གི་ད་དེ་གི་སངས་རྒྱས་ནང་པ་སངས་རྒྱས་པའི་དེ་གི་ལྷ་ཡི་གྲོང་ཁྱེར་ཡོད་ཟེར་ནི་གང་ན་ཡོད་ནི་རེད་ཟེར་ཁ་ཡི་ཚང་མས་དགའ་ཤག་རྒྱག་ཧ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 ་ཟེར་ཁ་ཡི་ནི་རེད། ད་དགའ་ཤག་ཆི་ཟིག་རྒྱག་དགོས་ཁར་ཅིག་གི་མ་བཀོད་ད་ནི་དེ་དགའ་ཤག་རྒྱག་གི་དེ་དགའ་ཤག་ཟིག་རྒྱག་གི་ཡོད་ཁི་ནི་མི། དེ་གི་དེ་ལ་བརྫིས་ཡོད་ནི་མ་རེད། དེ་ང་ཅག་གི་དེ་གི་ཐ་ངོམ་ཐ་ན་བརྫིས་ན་ཆོག་གི། དེ་གི་དཔེར་ན་ནི་དེ་གི་ཐ་ན་མངོན་པ་མཛོད་སྐད་ད་ནི་དེ་གི་ད་རེས་སེམས་ཅན་གི་དེ་གི་ལས་ཀྱི་དེ་འཕྲོ་དེ་གི་ཆོད་ཚར་ནས་བཟུང་སྟེ་དེ་གཅིག་གཅིག་མི་མཐོང་བརྫིས་བཞག་ནི་རེད། འགྲོ་བ་རིགས་དྲུག་གི་བར་ན་དེ་གི་ལས་ཡོད་ནི་རེད། དེ་གི་ལས་ཀྱི་སྤྲད་པ་གི་སོ་སོར་ཆོད་ཚར་དུས་དེ་གཅིག་གི་གཅིག་དེ་གི་མི་མཐོང་བརྫིས་བཞག་འདྲེ་ནི་མི། དེ་གི་དེ་ཡིན་ན་ཁྱོད་མྱིའི་མྱིག་ཁྱེར་སོང་ཁྱེར་འོང་ད་ནི་དེ་གི་ད་བལྟས་ན་ནི་དེ་གི་རིགས་ཀྱི་ཅན་གི་ནི་དེ་གི་ད་རེས་དེ་དམྱལ་བ་ཟིག་ད་ནི་དེ་གི་རིགས་ཀྱི་ཅན་གི་ལྷ་ཡུལ་ཟིག་ཡོད་བརྫིས་ནང་པ་སངས་རྒྱས་པའི་གང་ན་བརྫིས་ཡ་གི། དེ་གི་དེ་ཁྱེར་གི་མ་གོ་ཡི་ཁྱེར་འོང་ད་ནི་དེ་གི་དེ། དེ་མོ་རེད། དེ་གི་དེ་གཅིག་རེད། དེ་གི་གཉིས་དེ་གང་རེད་བརྫིས་ནས་ན་དེ་གི་ས་གོ་ལ་འདི་གི་འདི་ས་གོ་ལ་འདི་ནི་ཡང་དེ་གི་ས་ཞིབ་དེ་ན་ནི་ད་དམྱལ་བ་དེ་ས་ཞིབ་ནས་བརྫིས། ང་ཅག་གི་ལ་ལ་ཟིག་གི་གཞུང་ལ་ལ་ཟིག་གི་ནང་ན་དེ་རིགས་བཤད་ནས་ཡོད་ནི་རེད། ཡིན་ན་དེ་གི་དེ་ཡོད་རེད། དེ་གི་དེ་མ་ཚད་ད་དཔེ་བཞག་ནས་ན་དེ་གི་ད་རིང་དེ་གི་འདི་འདུལ་བ་གི་ནང་ན་ད་ནི་དེ་གི་ད་ཐང་ཚིག་དགེ་སློང་ཐམས་ཅད་པོ་ནི་དེ་གི་ད་བསོད་སྙོམས་ལ་སོང་ནས་དེ་གི་ཚུར་ཡོང་ངེ་ད་ནི་དེ་གི་ཆུ་དྲོན་པོ་ཟིག་དེ་གི་བཤལ་གི་ཡོད་དུས་དེ། དེ་འཕྲོ་དེ་གི་ཆུ་ཚ་བོ་དེའི་ནང་ལ་ནི་དེ་གི་དགེ་སློང་ཞིག་གིས་ནི་དེ་གི་ལྷུང་བཟེད་ཀྱིས་ད་འདི་རིགས་ཡོང་དུས་དེ། འདིའི་ཆུ་ཚ་བོ་དེ་སོ་རང་རང་དེ་གི་སག་གཅིག་གི་དེ་གི་མྱེ་ནི་སྤོར་གོ་ནི་མ། ཚ་ག་ནི་འཇིག་གོ་ནི་མ་རེད། འདིའི་ཆུ་ཚ་བོ་དེ་དེ་གི་གང་ནས་ཐོན་ཡོང་ནི་རེད་བརྫིས་ད་ནི་དེ་གི་དེ་བཤད་དུས་དེ་ནི་དེ་གི་དེ་བཅོམ་ལྡན་འདས་གིས་ནི་དེ་གི་འདིའི་ཁ་ཞིབ་ན་དེ་གི་ད་རེས་འདིའི་ཆུ་ཚ་བོ་དེའི་ཁ་ཞིབ་ན་དེ་གི་ཚ་དམྱལ་ཡོད་ནི་རེད། དེ་གི་ཚ་དམྱལ། ཚ་དམྱལ་གི་ནི་དེ་འཕྲོ་དེ་གི་དམྱལ་བའི་དེ་འཕྲོ་དེ་གི་ད་རེས་ད་ཚ་བའི་ནད་དེ་གི་ཡར་ཡོང་ནས་ནི་དེ་ནས་དེ་གི་ཆུ་ཡང་དེ་གི་དྲོན་པོ་གི་ལོག་ཡོད་དེ་རིགས་རེད་གསུངས་ནས་དེ་གསུངས་རེད་ར། དེ་མོ་ཡིན་ནི་རེད། ད་ནི་དེ་གི་ད་དེ་ད་ནི་དེ་གི་ཕྱིར་དེ་གི་ས་ཡི་གོ་ལ་འདི་གདང་འདི་ནི་དེ་གི་ད་རེས་དྲོན་པོ་མྱེ་ཡིན་ནི་རེད། དེ་གི་ས་གོ་ལའི་དེ་གི་དཀྱིལ་ཁུག་དེ་དེ་གི་མྱེ་ཏག་ཏག་ཡིན་ནི་རེད། དེ་གི་རྡོ་སོལ་གི་དེ་གི་མེ་བཞིན་དེ་མོ་དེ་གི་ད་རེས་འབར་གི་ཡོད་ནི་དེ་མོ་ཡིན་རེད། དེའི་རྒྱུ་མཚན་གི་མེ་རི་དེ་གི་ད་རེས་ཚབས་ཆེ་ནོ་དེ་དེ་གི་མེ་རི་འབར་གེ་གི་སོང་ངེ་ཁྱེར་འོང་ད་ནི་གྲོང་ཁྱེར་མང་བོ་དེ་གི་ད་རེས་ད་མེ་རི་འབར་གེ་གི་དེ་གི་བཞའ་བ་སོང་ངེ་ད་ནི་དེ་གི་ཤི་ནི་དེ་མོ་ལོ་རྒྱུས་དེ་གི་དེང་སང་ཡིན་ན་དེ་གི་གནའ་དེ་རིགས་ལོ་སྟོང་ཕྲག་གཅིག་གི་ལྷག་མོ་དེ་མོ་སྔོན་ལ་དེ་གི་ཤི་སོང་ནི། ད་དེ་གི་གྲོང་ཁྱེར་ཧ་ལས་པ་གི་ནི་དེ་གི་གྲོང་ཁྱེར་དེ་གི་རྫིག་པོ་དེ་གི་ཁ་སང་དེ་རིང་གི་དེང་རབས་ཅན་གི་གྲོང་ཁྱེར་ཚོ་ཟིག་ག་རིག་འོང་ནི་དེ་མོ་ནི་དེ་གི་གྲོང་ཁྱེར་དེ་གི་ད་མྱེ་འབར་རེ་བཞའ་བ་དེ་གི་དེ་སོང་ནོ་ཤི་སོང་ནོ་མྱི་ད་ནི་ད་དངོས་པོ་དེ་ཆ་ག་ལྟ་ས་དེ་གི་ཡོད་འདྲེ། དེ་གི་དེང་སང་རེད། དེ་ལྟ་སྐོར་ཡེད་ས་ཡོད་འདྲེ། དེ་གི་དེ་ཆེ་ས་ནི་དེ་མོ་ད་ཆུང་ས་ནི་ངར་ཅིག་གི་དེ་གི་ཆུ་ཚན་དེ་གི་ཚ་དམྱལ་ཡེད་ས་གི་དེ་གི་ད་དེ་གི་ཆུ་ཤ་ག་ཡན་ཆོད་དེ་ཤ་ག་རེད། དེ་གི་དེ་ཚོ་ཚང་མ་ནི་དེ་གི་ས་གི་གོ་ལའི་གདང་དེ་ཚ་འདི་ཡིན་པའི་རྒྱུ་མཚན་གི་ནི། དེ་རེད། ས་གོ་ལ་དེ་ཕྱིར་ན་གནའ་ཟིག་ག་དང་གནའ་སྔ་བ་ཟིག་ག་ས་གོ་ལ་ཁིར་གེ་དེ་གི་ཕྱི་ནང་གཉིས་ཀ་དེ་གི་ད་དེ་གི་དེ་མོ་གི་ནི་དེ་གི་ད་མེ་ལོག་ལོག་ཡིན་ནི་རེད། དེ་འཕྲོ་ཧ་ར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 ་ཀར་ཀར་ཀར་ཡིན་ད་ནི་ཕྱི་སོ་དེ་གི་འཁྱག་ཡིན་ད་ནི་རྩི་ཤིང་སྐྱེ། དེ་གི་ཆུ་རྒྱ་མཚོ་ཡོད། ད་དེ་མོ་གི་སོང་དེ་གི་ནང་ན་ད་རུང་ཡང་ནི་དེ་གི་དེ་མོ་གི་ནི་དེ་གི་འདི་ཡོད་རེད། དེ་གི་རྡོ་སོལ་གི་ནི་དེ་གི་མེ་ད་དེ་གི་དེ་བྲག་བཞིན་མེ་འབར་རེ་གོ་ནི་དེ་མོ་ཡོད་རེད། དེ་དེ་གི་ཕྱི་རོལ་བ་ཐོན་མྱོང་དེ་ཆུ་འདྲ་འདྲ་ད་དྲང་དམྱལ་བ་ཚོ་བརྫིས་ན་འདི་ཚོ་དེ་གི་སེམས་ཅན་རྣམས་ཀྱི་དམྱལ་བ་དེ་གི་མཐོང་བསྡད་ནི་ལས་ཡོད་བསམ་གྱི་ར། དེར་ཡིན་དུས་དེ་བལྟས་ད་ནི་དེ་གི་ད་གཉིས་ཀྱི་ངར་ཞིག་གི་མྱིག་གཉིས་ཀྱི་བལྟས་ན་དེ་མ་ཟད་དག་ཅང་མཐོང་རྒྱུ་ཡོད་མ་རེད། ད་ནི་དེ་གི་གཞན་ཡང་སེམས་ཅན་ལ་ལ་ཟིག་གི་དེ་གི་དེ་ལ་ནི་དེ་གི་ད་རེས་ད་ཁིར་ཅིག་གི་འཇིག་རྟེན་འདི་དེ་ཁིར་ཅིག་གི་འཇིག་རྟེན་ཉིད་དུ་བཟུང་ནས་དེ་གི་ད་རེས་དེ་དམྱལ་བ་རང་གི་རྣམ་པའི་དེ་གི་ཕ་ཡུལ་དུ་ཟེར་དགོས་ནས་ན་རང་གི་འཇིག་རྟེན་འདི་བཟུང་ནས་དེ་གི་སྡུག་བསྔལ་ཚོར་གི་ཡོད་ནས་དེ་མོ་གི་སེམས་ཅན་ཡོད་རེད། དེ་གི་བཅོམ་ལྡན་འདས་ཀྱིས་དེ་ལྟ་བུའི་དགོངས་ནས་དེ་གི་གསུངས་ནི་རེད། འོན་ཀྱང་དེ་གི་དེ་ཡང་ནི་དེ་གི་ད་ཅིག་དེ་གི་དམྱལ་བ་ཟེར་གྱི་དེ་དེ་གི་ད་རེས་འདི་འོག་དེ་གི་ད་8000་ན་ཟིག་ཅིག་དེ་མོ་འདྲ་འདྲ་གི་དེ་གི་ཅིག་ཚད་བཟུང་ཁྱེར་འོང་ད་ནི་བཤད་ཀྱི་འདྲ་དེ་མོ་སྐོར་བ་དེ་ཐམས་ཅད་པོ་དྲང་དོན་ཡིན་པར་དེ་གི་དེ་དེ་གི་ད་རེས་ནང་པ་རང་གིས་ཟེར་ནི་རེད། ནི་མི་དེ་གི་ས་གི་དཀྱིལ་ཁུག་ན་ཡང་འཇིག་རྟེན་དེ་མོ་དེ་གི་མྱི་ཟིག་བུད་སོང་ན་དེ་གི་གར་དེ་ཐར་ནི་མ་རེད། ནི་མི་ཐར་བཞག་ན་མྱི་ཟིག་བུད་སོང་ན་ད་དམྱལ་བའི་ནང་ད་ནི་བུད་རྒྱུ་ས་ཡོད་ནི་འདྲ་འདྲ་གསུངས་སོང་ན་དེ་གི་ད་རེས་དེ་གི་ཐོན་བཞག་ནི་ཡིན་ན་ཡར་དེ་གི་འདི། ཟླ་བའི་ཐོག་ན་ད་ནི་དེ་གི་ལྷ་ཡུལ་ཟེར་མྱི་གཉིས་ཀྱི་རིགས་ཀྱི་མྱི་ཆ་གའི་རྣམ་པའི་ཡོད་སོང་གཅིག་གཅིག་ལག་འཇུ་ཡི་རྣམ་པའི་དེ་གི་དེ་ཅ་ཚོ་རེ་དེ་གི་མཐོང་ཡོད་མ་རོ་སྐྱོང་ན་ཆོག་གི་ཅན་པོ་ཅིག་དེ་མོ་ཟིག་ཁ་བརྡ་རེ་ཚོ་ཡིན་ན་ཆོག་གི་ཅན་པོ་དེ་མོ་ཟིག་ཡོད་གི། ནང་པ་སངས་རྒྱས་པའི་དེ་མོ་ཟིག་ཡོད་ཟེར་བ་གི་བསམ་མེད། དེ་གི་ད་རེས་ཟེར་དགག་པ་རྒྱག་ཁ་ཡིན་ནི་རེད། ད་ནི་དེ་ནང་པའི་དེ་མོ་རྩ་བ་ནས་གཞི་ནས་ཟེར་བོ་ནི་མ་རེད། ད་ཐ་ན་མངོན་པ་གི་དེ་མི་ཟེར་གི་ཟེར་ནས་འདུག་ད་དེའི་ཡན་ཆོད་ནས་དེ་གི་ཆི་ཟེར་ནི་རེད་ཟེར་ནས་ན་ནི་དེ་གི་ད་སྤྱོད་འཇུག་འདྲ་ན་ད་ནི་འདི་མོ་ཐེག་པ་ཆེན་པོ་གི་ནང་ཐོན་ནས་ཁྱེར་འོང་དུས་དེ་ལ་གཞི་ནས་དེ་རིགས་ཟེར་བོ་ནི་མ་རེད། དེ་གི་དམྱལ་བ་ཟེར་རྒྱུ་ཟེར་དེ་མོ་ཟིག་མེད་ཟེར། དེ་གི་དེ་ན་ཆི་མོ་ཟིག་ཡོད་ཟེར་ནས་ན་དེ་གི་དམྱལ་བ་ཟེར་རྒྱུ་དེ་དཔེར་ན་དེ་གི་མྱི་ཁུར་ཆ་ག་དེ་གི་ད་རེས་མི་དེ་གང་ནས་ཁུར་གེ་དེ་གི་ད་སྡིག་སྒྲིབ་ཆེན་པོ་ཅན་གི་མི་དེ་གང་ནས་ཤི་སོང་ན་ད་ནི་དེ་གི་ད་དེ་ཁུར་གེ་དམྱལ་བ་ཡིན་ནི་རེད་ཟེར། དེ་གི་དེ་ཡིན་ན་ཁུར་གེ་དེ་གི་ཁུར་གེར་སྣང་བ་དམྱལ་བ་གི་ལོག་འགྱོ་ནི་རེད། དེ་གི་དཔེ་བཞག་ནས་ན་དེ་གི་ད་མྱི་ལ་ལ་དེ་ནི་དེ་གི་འདྲེ་ཞིག་དེ་གི་གདོན་གི་ལམ་ད་འདི་དེ་མྱི་ཆ་ཚིག་ཁུར་ཆ་ག་གྲབ་བ་བསྡད་ཡོད་ན་ད་ནི་དེ་གི་གཞན་པ་ཞིག་གིས་གཅིག་གཅིག་ག་རིག་ནི་མ་རེད། ད་ནི་མ་རིག་ན་ད་ནི་ཁུར་གེ་རེད། དེ་གི་འདི་ན་དེ་གི་འདྲེ་ཐོན་ཡག་གི་ཡ་ཐ་ན་ཅིག་ག་གི་མ་ཐ་ན་མི་ག་གི་ཟེར་ཁྱེར་འོང་ཟེར་ཁྱེར་འོང་ག་དེ་ཟེར་ན་འོ་ནི་ཆ་གི་གཅིག་གཅིག་ག་མི་རིག་ག་དེ་གི་དཔེར་ན་དེ་འདྲ་བོ་དང་ནི། དེ་ནས་དེ་མ་ཡིན་པ་དཔེར་ན་དེ་གི་མདོ་མྱ་ངན་ལས་འདས་པ་ཆེན་པོ་མདོ་གི་ནང་ལ་གསུངས་ཡོད་ནི་རེད། དེ་གི་སེམས་ཅན་ལ་ལ་ཟིག་སྡིག་པ་མི་དགེ་བ་ངན་པ་དེ་གི་བསགས་གི་འདུག་ནི་ཆ་གི་དཔེར་ན་སེམས་ཅན་གི་སྲོག་གཅོད་ནི་འདྲ་འདི་མོ་འདི། ཤི་ཁའི་གནས་སྐབས་ན་ནི་དེ་གི་དམྱལ་བ་དེ་གི་སྣང་ཁྱེར་འོང་ད་ནི་དེ་འཕྲོ་ཁུར་གི་ད་སྔོན་དེ་གི་གསོད་གི་འདུག་གི་དེ་གི་སེམས་ཅན་ཐམས་ཅད་པོ་ཡོང་ངེ་ད་ནི་དེ་གི་ད་སྨྱུག་རྫི་བའི་དེ་འཕྲོ་དེ་གི་ད་རེས་བརྡུང་ར་གི་བརྡུང་སོ་གི་བཅད་རྦ་ཤད་ཀྱི་དེར་ཡིན་ནི་དེ་གི་སྣང་བ་དེ་གི་ཐོན་ཡོང་བ་སོང་ནི་ད་དེ་གི་འདི། མྱང་འདས་ཆེན་པོའི་མདོ་གི་ནང་ན་གསུངས་ཡོད་ནི་རེད། དེ་གསུངས་པ་བཞིན་དུ་དེ་གི་ད་རེས་ང་ཞིག་གི་རྒྱ་བོད་ཆ་གི་ས་ཆ་ན་དེ་ཡོད་གི། དེ་གི་ད་དེ་ཕྱིས་དེ་ཕྱིས་དེ་གི་རྒྱ་གི་ས་ཆ་དང་ཕྱི་རྒྱལ་གི་ས་ཆ་ན་དེ་མོ་དེ་གི་བྱ་མང་བོ་ཟ་གི་འདུག་ནི་ད་དེ་མོ་ཡོད་གི། ང་ཞིག་གི་བོད་གི་ནང་ལ་གནའ་དེ་གི་རི་དྭགས་རྔོན་གི་འདུག་ནི་དེ་མོ་དེ་ཆ་ག་ད་ནི་དེ་གི་བྱའི་ཨ་ཙི་དེ་གི་ད་རེས་བྱའི་བྱ་གི་འདུག་ནི་དེ་མོ་ཆ་ག་ཤན་པ་ཆ་ག་ནི་དེ་མོ་ཡོང་རབས་ཅིག་རེ་བཤད་ཀྱི་ཡོད་ན་དེ་གི་ཤི་ཡི་ད་རུ་ཆ་ལ་ཆ་ལ་ཡི་དེ་ནི་ཟེར་ན་ཡོད་ནི་ཆ་ག་དེ་གི་འདིའི་ཟོག་ཆ་ག་ཧར་ཁ་ཀྱོག་ད་དེ་གི་ཁོ་བརྡུང་བའི་རྒྱུ་དེ་གི་ཁོ་སྨྱུག་རྫི་བའི་རྒྱུ་ཁོ་སྨྱུག་ཚག་བའི་རྒྱུ་ཟེར་བོ་ནི་ར་དེ་མོ་ཟེར་བོ་ནི་ད་རྒྱ་གི་ནང་ལ་ཡང་ནི་དེ་གི་དེ་དང་འདྲ་འདྲ་ཡོད་གི། དེ་གི་འདིའི་བྱ་དེ་ཧར་དེ་གི་ཅིག་ཁ་ཀྱོག་ནི་མི་འདུག་བྱ་གི་ནི་དེ་གི་ཁོ་དེ་གི་ད་རེས་ད་བསད་རྒྱུ་གི་ཟེར་ཁྱེར་འོང་དེ་མོ་གི་ནི་ཟེར་གི་ཟེར་ནི་ར། ད་ཡིན་ན་དེ་གི་ཉེ་འཁོར་ན་ཡོད་ནི་མི་གཞན་པ་ཐམས་ཅད་པོ་བྱ་རིག་གི་ཡོད་ནི་མ་རེད། ད་གཅིག་གཅིག་དེ་གི་ད་རེས་རི་དྭགས་རིག་གི་ཡོད་ནི་མ་རེད། ད་གཅིག་གཅིག་ཅིག་ཅིག་རིག་གི་ཡོད་ནི་མ་རེད། ད་ཁུར་གི་སྣང་བ་ལ། འོ་དེ་གི་ད་རེས་ད་དེ་གི་ཁུར་གི་ད་རེས་ད་སྔ་དེ་གི་སྡིག་པ་མི་དགེ་བ་གི་ལས་ད་ནི་དེ་གི་བསགས་ད་ནི་སྟོབས་གི་ནི་དེ་རེས་དེ་གི་སྣང་འགྱོ་ནི་རེད་དོ། དེ་དེ་གི་ད་ང་ཆ་གི་དེ་གི་དམྱལ་བ་ཟེར་གྱི་དེ་གང་ན་ཡོད་ཟེར་ཡི་བཤད་དགོས་ན་དེ་གི་ད་འགྲེལ་བཤད་ཡང་དག་པ་དེ་དེ་རེད་དེ་གི། འོ་དེ་ཟིག་གི་ནི་དེ་གི་ད་དེ་འདྲ་དེ་དག་ཐམས་ཅད་ཀྱང་སྡིག་སེམས་ཡིན་པར་ཐུབ་པས་གསུངས་ཟེར་གྱི་དེ་གི་རྩ་བ་འདི་ཐེག་པ་ཆེན་པོ་རང་གི་དེ་གི་བཤད་ལུགས་ཐུན་མོང་མ་ཡིན་པ་དེ་རེད། དེའི་ཕྱིར་ན། མྱི་ཟིག་ནི་རྣམ་པའི་དེ་གི་ཟླ་བའི་གོ་ལའི་ཐོག་གི་ཤི་སོང་རྒྱུ་ཟིག་དེ་ཡིན་ན་དེ་གི་མྱི་སྡིག་ཆེན་ཟིག་དེ་གི་ཟླ་བའི་གོ་ལའི་ཐོག་གི་ཤི་སོང་ན་ཟླ་བའི་གོ་ལ་དམྱལ་བ་རེད་དེ་གི། དེ་འདྲ་བ་ཟིག་གི་མྱི་སྡིག་ཆེན་ཟིག་ས་ཡི་གོ་ལ་གི་དེ་གི་ཐོག་ནས་ཤི་སོང་ན་ས་ཡི་གོ་ལ་ཁུར་གི་མྱི་དེ་ལ་ལྟོས་ན་དེ་གི་དམྱལ་བ་ཡིན་ནི་རེད་དེ་གི། འོ་མྱི་གཞན་པ་རྣམས་ལ་ལྟོས་ན་དམྱལ་བ་ཡིན་མ། མྱི་གཞན་པ་རྣམས་ལ་ལྟོས་ན་དེ་གི་ད་རེས་དེ་ཆི་ཟིག་རེད་ཟེར་ན་དེ་དེ་གི་མིའི་འཇིག་རྟེན་ཡིན་ནི་རེད། དེའི་རྒྱུ་མཚན་གི་ནི་དེ་གི་རང་རང་སོ་སོ་དཔེར་ན་རྨི་ལམ་ངན་པ་དེ་གི་རྨིས་བཞག་ནི་ཡིན་ན་ནི་དེ་གི་དེ་རྨི་ལམ་རྨིས་ཡི་ཁྱེར་འོང་ལ་ལ་དེ་ནི་དེ་རྨི་ལམ་ན་ནི་དེ་གི་ཆི་འདྲ་འདྲའི་དེ་གི་སྡུག་བསྔལ་ཆེན་པོ་མྱོང་དེར་ཡིན་ན་དེ་ཟེར་ན་འོ་ནི་ཆ་གི་ཅི་ཡང་དེ་གི་མི་གོ་བ་དེ་གི་མྱི་ཁུར་གི་དེ་ཉིན་པར་གི་དེ་གི་སྡུག་བསྔལ་ཟིག་ཨ་ན་མ་ན་ཟིག་དེ་མྱོང་གོ་ནི་རེད་དེ། ད་དེ་དང་གཅིག་པ་རེད་ཟེར། ད་དམྱལ་བ་ཟེར་གྱི་དེ་འགྲེལ་བཤད་དེ་ལྟ་བུའི་ཡག་ཧ་ཟིག་དེ་གི་རྒྱག་དགོས་ནི་རེད་དེ། དེ་རེད། དེ་འཕྲོ་དེ་ནི་དེ་གི་ད་རེས་ད་འདི་ས་གོ་ལ་དེ་གི་ཧུག་ད་ནི་ཁྱེར་འོང་ད་ནི་དེ་གི་ད་རེས་འདི་ཨུ་རུ་སུ་གི་ད་ས་ཞིབ་ལ་ནི་གཏེར་རྩ་གཅིག་གི་ནི་དེ་གི་གསོར་འབུག་ལྟ་བུ་དེ་མོ་ཟིག་རྒྱབ་བའི་ཁྱེར་འོང་ད་ནི་དེ་ནི་ས་གོ་ལ་ཧུག་གི་ཁྱེར་འོང་ད་ནི་དེ་གི་དམྱལ་བ་གི་སྡུག་བསྔལ་ངུ་འབོད་གི་ནི་དེ་གི་ད་སྐྱེ་བོ་ཕོ་མོ་མང་བོ་ངུ་སྒྲ་གོ་ནི་རེད་ཟེར་དེ་རིགས་ཟེར་འདྲེ་དེ་གི་ད་དེ་ཚོ་ཅིག་གོ་ནི་ན་ཐང་མིན་ན་ཐང་། མདོར་ན་དེ་ནང་པ་སངས་རྒྱས་ཡང་དམྱལ་བ་མ་རེད། དེ་མོ་གི་རྗེས་སུ་རྒྱུག་མི་ཉན་དེ་གི། འོ་དེ་བྱ་ག་ཡིན་ནི་མ་རེད། དེ་གི་ད་གི་ས་གོ་ལ་གསོར་འབུག་གི་ཧུག་གི་ཧུག་གི་ད་མ་ཐི་ཞབས་གི་གྲྭ་བོ་གྲྭ་ཡི་དེ་མཚམས་གི་དམྱལ་བ་དེ་འཕྲོ་དེ་གི་ད་རུང་དེ་ཡར་སྒྲོབ་བཏགས་ནི་བྱེད་གི་ཅིག་དེ་གི་དམྱལ་བའི་སེམས་ཅན་གཅིག་གཉིས་སུ་ཡར་ས་ཁ་ཤོར་སོང་ནི་རེད། ཅམ་པོ་དེ་མོ་བཤད་རེད། ཁྱེད་ཅག་གིས་དེ་གི་དམྱལ་བ་སྒྲུབ་ཁ་ཡེ་མ་འགྱོ་ནི་མི་དེ་གི་དེ་གི་རང་རང་འདི་མགོ་འཁོར་འགྱོ་ནི་རེད། འོ་དེ་གི་དམྱལ་བ་ཟེར་གྱི་དེ་ང་ཅག་གི་ནང་པའི་དམྱལ་བ་དེ་མོ་ཟིག་གི་སྒྲུབ་དགོས་ནི་མ་རེད། དེ་ད་ནི་དེ་གི་ད་རུང་ན། ལོ་རབས་80་བ་དང་འདི་ཞིག་གི་ནང་ལ་ནི་དེ་གི་ད་རེས་དེ་གི་ད་ཡང་ཨ་མི་རི་ཀའི་ནི་དེ་གི་འཁོར་སྐར་གི་དེ་གི་ནམ་མཁའ་ནས་ནི་དེ་གི་ད་འདི་དེ་གི་ལྷ་ཡུལ་དེ་གི་པར་རྒྱབ་འོང་ནི་རེད་ཟེར་ཁྱེར་འོང་ད་ནི་ཚགས་པར་ཐོག་ལ་འདབ་བཀོད་རྒྱུ་ནི་ཅིག་ཁང་ལ་འདྲ་གཅིག་གཉིས་དེ་མོ་རིག་རྒྱུ་ཁྲིམས་དེ་གི་རེད། དེ་དེ་ཆ་ག་གི་དེ་གི་ལྷ་ཡུལ་ཨེ་རེད་ལས་ཡོད། ད་ལྷ་ཡུལ་འདི་རེད། དེ་གི་པོ་ཚགས་པར་ཐོག་ན་རྒྱབ་བ་གི་ཟེར་བཀོད་བ་གི་ཟེར་དེ་ཆ་ག་གི་ལྷ་ཡུལ་སྒྲུབ་པ་མ་འགྱོ། དེ་གི་སྒྲུབ་ཀྱི་ཡོད་ནི་མ་རེད། དེ་གི་ད་རེས་དེ། དེ་གི་དྲ་ཐོག་ན་ད་རེས་དེ་གི་ཅིག་དེ་གི་དེ་མོ་ཅིག་འདྲ་མི་འདྲ་དེ་གི་མང་ནི་རེད། ད་ནི་དེ་ཆ་ག་གི་སྒྲུབ་དགོས་ནི་མ་རེད། དེ་ཆ་ག་གི་འགྲུབ་ནི་མ་རེད། དེ་གི་དེ་རྩ་བ་ནས་དེ་གི་ཚན་རིག་པས་ཅིག་ལས་རྒྱུ་འབྲས་ཡི་ག་ཞིག་མཐོང་ད་འདྲེ་ཟེར་དེ་མོ་དྲ་ཐོག་མང་བཏང་འོང་གི་ན་དེ་གི་དེ་ཆ་ག་རྩ་བ་ནས་ཡིད་ཆེས་མ་འགྱོ་གོ་བ་ཤོབ་ཡིན་ནི་རེད། དེ་གི་ཚན་རིག་པས་ལས་རྒྱུ་འབྲས་ཅི་རིགས་ཤེས་དགོས་རེད། དེ་གི་ལ་ཤེས་དོན་ཡོད་ནི་མ་རེད། དེ་གི་ཚན་རིག་པས་ལས་རྒྱུ་འབྲས་མ་ཁུབ་ཟེར་ནི་ཟིག་གི་མེད་དོན་ཡོད་ནི་མ་རེད། ཡ་ཁུབ་ཟེར་ནི་ཟིག་གི་ཡོད་དོན་ནི་མ་རེད། ལ་ཡོད་མེད་གི་རྣམ་གཞག་ལ་ཤེས་ཡོད་ནི་མ་རེད། ཆི་ཟིག་གི་ཤེས། འོ་དེའི་ཕྱིར་ན་ནི་དེ་གི་ད་རེད་དེ་དེ་གི་ཚན་རིག་པས་དེ་གི་ལས་རྒྱུ་འབྲས་ཡག་གི་བརྩིས་ཁྱེར་འོང་ཅིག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 ་ཡིན་ནི་རེད། དེ་མོ་ཟེར་ཡོང་ག་ད་ནི་དེ་ཞིག་གི་སྐོར་བ་དེ་གི་སྒྲུབ་པ་མ་འགྱུར་གོ་བ། དེ་གི་དེ་སྒྲུབ་བྱེད་ཅིག་ཡིན་ནི་མ་རེད། དེ་གི་དེ་རིགས་པ་ཡང་དག་ཟིག་ཡིན་ནི་མ་རེད། དེའི་རྒྱུ་མཚན་གྱིས་ནི་དེ་གི་འདི་ཚོའི་སྐོར་དུ་དེ་རིགས་མ་རེད། དེ་གི་ད་ང་ཅག་གི་ནང་པ་སངས་རྒྱས་པ་རང་གི་ཐུན་མོང་མ་ཡིན་པའི་བཤད་ལུགས་དེ་འདི་སྤྱོད་འཇུག་གི་ནང་བཤད་ལུགས་དེ་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་གིས་ད་ནི་འོ་དེ་རིགས་གསུངས་ཡོད་ནི་རེད། དེ་གི་ད་དེ་འདྲ་བ་ཟིག་གི་ནི་དཔེར་ན་དེ་གི་ད་རེས་ང་ཅག་གི་ཆུང་ས་ཟིག་ནས་དེ་གི་བཤད་ན་དེ་གི་ཆུང་ས་བརྩིས་ན་ད་ཅིག་དེ་གི་རྙོག་དྲ་ཆེན་པོ་ཅན་གི་གཞུང་ཆེན་པོ་དེ་མོ་ཟིག་མིན་ནི་བརྩིས་ནས་ནི་མི་དེ་བས་ད་ཆི་ཟིག་ཆུང་ད་ནི་དེ་གི་ཆུང་ས་ཟིག་ནས་བཤད་ན་དཔེར་ན་ནི་དེ་གི་མཁན་པོ་ངག་ཆུང་གི་ནི་དེ་གི་ད་རེས་ད་ཁྲིད་ཀུན་བཟང་བླ་མའི་ཞལ་ལུང་གི་ནི་ཟིན་བྲིས་ཡན་ཆོད་གི་ནང་ལ། དེ་འདྲ་དེ་གི་ད་དམྱལ་བ་བཤད་པའི་གནས་སྐབས་ན་ད་འདི་རིགས་བཤད་ཡོད་ཡིན་ན། དེ་ཡིན་ན་ང་ཅག་གི་བཤད་ལུགས་ངོ་མ་བོ་དེ་འདི་ཡིན་ནི་རེད། དེ་གི་ད་འདི་ལ་ཟག་བཅས་ཀྱི་རིགས་པ་རྣམ་དག་གི་གནོད་པ་ཡོད་ནི་མ་རེད། དེ་གི་མདོར་ན་ཁིར་གེ་དེ་གི་ཆུ་འདྲ་འདྲའི་དེ་གི་དར་ཟབ་དེ་གི་འབོད་ཁྲི་ཟིག་གི་ཐོག་ནས་གཉིད་སོང་ནི་ཡིན་ན་ད་ནི་དེ་གི་ད་རྨི་ལམ་ངན་པ་གཉིད་ཀྱང་རུང་ཆུ་འདྲ་འདྲ་དེ་གི་སྡུག་བསྔལ་དེ་གི་ཚོར་གྱི་མེད་གི། དེ་གི་དེ་དེ་དང་འདྲ་འདྲ་རེད་ནི། དེའི་ཕྱིར་ན་ནི་དེ་གི་ད་རེས་ད་མེ་ཚོགས་དེ་དག་ཅི་ལས་བྱུང་ཟེར་ནས་ན་འདྲ། མོ་ཚོགས་དེ་དག་ཅི་ལས་བྱུང་ཟེར་ནས་ན་འདྲ། གང་ཟེར་ན་འདྲ། མདོར་ན་དམྱལ་བའི་དེ་འདྲ་དེ་གི་ལྕགས་དྲག་གི་ས་གཞི་དེ་འདྲ་བ་ཟིག་གི་ནི་དེ་གི་དམྱལ་བའི་ནི་དེ་གི་དེ་ད་རེས་དེ་གི་མཚོན་ཆ་དེ་འདྲ་བ་ཟིག་གི་ནི་དེ་གི་ད་རེས་དམྱལ་བའི་ལས་མཁན་དེ་དག་ཐམས་ཅད་པོ་ཡིན་ན་ད་ནི་དེ་གི་ད་རེས་ཉན་ཐོས་བྱེ་བྲག་སྨྲ་བ་ཚང་གི་བརྩིས་དེ་མྱི་ངོ་མ་ཟིག་ཡོད་ཟེར་བ་ཁྲིམས་རྣམ་མངོན་པའི་ནང་ན་ད་ཡོད་ནི་མ་རེད་ཟེར། དེ་ཆི་ཟིག་མྱི་ངོ་མ་ཟིག་ཡོད། དེ་གི་དེ་རང་གི་ནི་དེ་གི་རྨི་ལམ་གི་གནས་སྐབས་ན་རྨི་ལམ་ངན་པ་ཟིག་གཉིད་ནས་ཡར་བ་འདྲ་ཟིག་ཡིན་ནི་རེད་ནི་མི་དེ་བས། དམྱལ་བ་ཟེར་ཡི་ཁ་ཁ་ཡང་ཡོད་ནི་མ་རེད། དེ་འདྲ་བ་ཟིག་གི་ནི་ལས་མཁན་ཟེར་ཡི་ཁ་ཁ་ཡང་ཡོད་ནི་མ་རེད་ཟེར། འོན་ཀྱང་ཁ་ཁ་མེད་ནི་ཟིག་གི་ཅིག་ཅིག་ཕན་ཐོགས་ནི་མ་རེད། དེ་གི་རང་གི་རྣམ་པའི་འཁྲུལ་སྣང་གི་ངོ་ལ་ཡོད་དེ་བསྡད་ཡོད་དེ་རེད། དེ་གི་དེ་རང་གི་རྣམ་པའི་དེ་གི་རང་གི་འཁྲུལ་སྣང་གི་ངོ་ལ་ཡོད་དུས་དེ་སྡུག་བསྔལ་དེ་བས་མྱོང་རྒྱུ་མེད་ཀྱང་མྱོང་ནི་རེད། དེ་བས་ཧ་ན་ངོ་མ་ཟིག་ཡོད་ནི་ཟིག་ག་ཅང་མྱོང་རྒྱུ་ཡོད་ནི་མ་རེད། དེ་གི་དེ་དེའི་རྒྱུ་མཚན་གི་དམྱལ་བ་ཟེར་རྒྱུ་དེ་དེ་ལྟ་བུ་ཡིན་པ་དེ་ཧ་གོ་དགོས་ཟེར། དེ་གི་དེ་འདི་ནས་གསུངས་པ་ལྟར་དུ་ད་འདི་ཐེག་པ་ཆེན་པོའི་དེ་གི་དེ་ཆོས་གང་གི་ནང་ན་ཡིན་ན་དེ་གི་བཀའ་མདོ་སྔགས་ཆ་གི་ནང་ན་དེ་གི་ཐེག་པ་ཆེན་པོའི་ཆོས་རྣམས་ཀྱི་དེ་གི་ད་དམྱལ་བ་དེ་འགྲེལ་ལུགས་དེ་འདི་མོ་ཟིག་ཡིན་ནི་རེད། དེ་གི་དེ་དེ་རེད་ནི། དེ་གི་དེ་ཧ་ཟིག་དེ་གི་རྣམ་པ་ཚོས་དེ་གི་དཔེ་ཆ་བ་ཆ་གི་ཤེས་ནི་རེད། ད་ནི་ཤེས་དགོས་ནི་རེད། དེ་གི་ད་ཁ་སང་དེ་རིང་གི་ནི་འོ་དེ་གི་ད་རེས་དེ་གི་འདི་ཅིག་ཡེ་ཤུའི་ཆོས་ལུགས་པ་དང་འདི་ཅིག་གི་དེ་གི་དཔེར་ན་ཡེ་ཤུའི་ཆོས་ལུགས་དེ་ནི་ཡང་དམྱལ་བ་བཤད་ཡོད་ནི་རེད། དེ་གི་དམྱལ་བ་དང་ལྷ་ཡུལ་བཤད་ཡོད་ནི་རེད། དེ་གི་སྐྱེ་བ་སྔ་ཕྱི་མེད་ཟེར་ནི་རེད། དེ་གི་སྐྱེ་བ་སྔ་ཕྱི་མེད་ན་ཆི་ཡང་དམྱལ་བ་ཡི་དྭགས་དང་འདི་ལྷ་ཡུལ་ཡོད་འགྲོ། སྐྱེ་བ་སྔ་ཕྱི་མེད་དེ་སུ་འགྱུར་དགོས་འདྲི་ཟེར་ན། ད་སྐྱེ་བ་སྔ་ཕྱི་ཟེར་གྱི་དེ་མི་ནས་དེ་གི་མི་ལ་སྐྱེ། མི་ཤི་ཡི་མྱི་སྐྱེ་ཡོང་རྒྱུ་འདྲ་འདྲ་ད་ནི་དེ་ཅན་པོ་མེད་ཟེར་ནི་རེད། དེ་གི་མདོར་ན་རྣམ་པའི་དེ་གི་མྱི་ཤི་ཡི་ཁྱེར་འོང་དུས་དེ་ནི་ཁྱེར་གེ་རྣམ་པའི་དེ་གི་ཡེ་ཤུའི་ཆོས་ལུགས་ལ་དེ་གི་དད་པ་ཡོད་ནི་དེ་འཇིག་རྟེན་བྱེད་པ་པོ་དེ་གི་ལྷ་ལ་དད་པ་ཡོད་ནི་ཟིག་གི་ཡ་ར་དེ་གི་ལྷ་ཡུལ་ར་འགྱོ་རྒྱུ་རེད། དེ་གི་མེད་ནི་ཟིག་གི་མ་ར་དེ་གི་ད་རེས་དམྱལ་བའི་ནང་ལྷུང་རྒྱུ་རེད། དེ་གི་མི་ཟིག་གི་ཡར་ཡིན། མི་ཟིག་གི་མར་ཡིན། དེ་གི་དེ་བས་ཧ་ན་བས་དེ་ཁྱེར་འོང་། དེའི་བར་མ་དོ་ཟིག་ཁྱོད་ཅིག་རང་རང་དུ་ཤོར་འགྱོ་ས་ཟིག་མེད་ཟེར་ནི་རེད། དེ་གི་ད་དེ་བས་དེ་ནས་ཁྱེར་འོང་ན་དེ་གི་ཡེ་ཤུའི་ཆོས་ལུགས་དེ་བེད་སྤྱོད་ཀྱིས་ཁྱེར་འོང་ད་ནི་དེ་གི་ད་རེས་དེ་གི་ནུབ་ཕྱོགས་གི་ནི་དེ་རྒྱལ་པོ་ཆ་གི་ཡིན་ན་ད་ནི་མདོར་ན་འདི་རེད། ཁོ་དེ་གི་ལྷ་གི་དེ་གི་ཕོ་ཉ་རེད། དེ་དེ་ཡིན་ན་ནི་དེ་གི་ལྷ་གི་ཁ་ཉན་ན་ནི་མི་ད་རྣམ་པའི་དེ་གི་ཡ་ར་དེ་གི་གཞན་ཁ་མ་འགྱོ་རྒྱུ་རེད། ལྷ་གི་ཁ་མ་ཉན་ནས་བཟུང་སྟེ་མ་ར་དམྱལ་བ་འགྱོ་རྒྱུ་རེད། དེ་དེ་ཡིན་ཟིག་གི་ཁོ་ལྷ་གི་ཕོ་ཉ་རེད་ནི་དེ་གི་ཁོ་འདྲ་འདྲ་རེད། རྣམ་པའི་དེ་གི་དོན་གི་ཐོག་ཁོ་ལྷ་གི་ཕོ་ཉ་རེད། དེ་བས་ཁ་ཁ་ཅང་མ་ལྷ་དང་ནི་ཁྱེད་གཉིས་ཀ་འབྲེལ་བ་ཡེད་དགོས་ན་གཙོ་བོ་ངས་ཡར་འབྲེལ་བ་ཡེད་ག་འཇུག་དགོས་འདྲ། དཔེར་ན་ཁ་པར་ཚུར་བརྒྱབ་ན་དེ་བར་གི་ཁྲིམས་བདག་འདྲ་བོ་ང་རེད་ནི་མི་དེ་ང་མེད་ན་ཁྱེད་ལྷ་དང་ཁྱེད་གཉིས་ཀའི་བར་ན་འབྲེལ་བ་ཡེད་དོ་མེད་ཨ། དེའི་ཕྱིར་ན་ནི་ཁྱེད་ཀས་མདོར་ན་ངའི་ཁ་ཡི་ཧ་ཅིག་ཉན་ནས་ངས་ཆི་བཟེས་ན་དེ་ཅིག་སྡོད་ད། ཁྱེད་ཀས་སང་ནང་དག་ཡར་ལྷ་ཡུལ་ར་འགྱོ་རྒྱུ་རེད། དེ་བས་ཅི་ག་ཡོད་ནི་མ་རེད། ངའི་ཁ་མ་ཉན་ནས་བཟུང་སྟེ་དག་ཁྱེད་ཀས་སང་ནང་རྣམ་པའི་དག་དམྱལ་བ་འགྱོ་རྒྱུ་ཅི་ག་ཡོད་ནི་མ་རེད་ཟེར། དེ་མོ་ཏག་ཏག་བཟེས་ད་རེད། དག་ད་རེད། དེའི་ཕྱིར་ན་ནི་མ་ཁི་སི་གས་ད་ནི་དག་ཆོས་ལུགས་ཟེར་གྱི་འདི་འདི་དབང་བསྒྱུར་བ་རྣམས་ཀྱི་ནི་ལག་ཆ་ཡི་སྐྱེད་སྲིང་ཟེར་འདྲ་ཟེར་ནི་རེད། ད་ནི་དག་ཕྱོགས་གཅིག་ནས་བཤད་ན་བདེན་པ་ཡིན་ནི་རེད། དག་དེ་རིགས་ལག་ཆ་ཡིན་མྱོང་ནི་རེད་ཟེར་ན་མྱོང་ནི་རེད། དག་འོན་ཀྱང་ཆོས་ལུགས་ཡིན་ན་དག་དབང་བསྒྱུར་བའི་དག་ལག་ཆ་ཡི་སྐྱེད་སྲིང་ཡིན་པས་ཨེ་ཁྱབ་ཟེར་ན་མ་ཁྱབ་ཟེར་གྱི་རེད་ནི་མི་དག་དེ་མོ་ཤེས་ཤེས་ཡོད་ནི་རེད། དག་དེ་བདེན་པ་རེད། དག་དེ་མོ་རེད་ཟེར། དག་དེ་ཆོས་ལུགས་མིན་ན་ཆི་ཟིག་ཡིན་ན་གང་ཅན་པོ་ཡིན་ན་དབང་བསྒྱུར་བ་ཆ་གི་ཆི་ཟིག་ཡིན་ན་ལག་ཆ་ཡེད་གི་ཡིན་ན་དག་ལག་ཆ་རྣམ་པའི་ཁུར་གི་ལག་ཆ་ཉན་སྐྱེད་ཟིག་ཡིན་ནས་བཟུང་སྟེ་དེ་ཆ་ག་ཡོངས་རྫོགས་དག་ད་རེད་དེ་ཡར་ལངས་ལག་ཆ་ཡི་ཁྱེར་འོང་ད་ནི་རྣམ་པའི་ཚན་རིག་གི་དག་ལག་ཆ་ཡི་སྐྱེད་ལོམ་ན་ཚན་རིག་གི་ད་ན་དག་དབང་བསྒྱུར་བ་ཆ་གི་ཆི་ཟིག་ཡིན་ནི་རེད་ཟེར་ན་ན་དབང་བསྒྱུར་བ་རྣམས་གི་ནི་ཆོས་ལུགས་གི་ལག་ཆ་ཡི་ཁྱེར་འོང་ད་ནི་དབང་བསྒྱུར་ནི་རེད་ཡ། ད་དབང་བསྒྱུར་བ་ཆ་གི་ཆི་ཟིག་ཡིན་ནི་རེད་ཟེར་ན་ཚན་རིག་ལ་བརྟེན་ནས་ཁྱེར་འོང་དབང་བསྒྱུར་ནི་རེད། རྣམ་པའི་དབང་བསྒྱུར་བ་རྣམས་ཀྱིས་ནམ་ཡིན་ན་ཁུར་ཆ་གི་ལག་ཆ་ཟིག་ལ་བརྟེན་ནས་ཁྱེར་འོང་དབང་བསྒྱུར་གི་འདུག་རྒྱུ་ཅི་ཡོད་མ། ལག་ཆ་གང་གི་དགའ་ན་དེ་ཁུར་གི་ལག་ལེན་ནི་རེད་ནི། དེའི་ཕྱིར་ན་མ་ཁི་ཟིག་ཟེར་གྱི་དེ་བདེན་རེད། དག་ད་ཆོས་ལུགས་དེ་དབང་བསྒྱུར་བ་རྣམས་གི་ནི་ལག་ཆ་ཡི་མྱོང་ནི་རེད་ཟེར་ན་མྱོང་ནི་རེད། དག་འོ་དེ་རེད། ད་ནི་དག་ཡིན་ན་ད་ནི་དག་ད་དེ། ད་རེས་དག་འདི་དེ་ད་རེས་འདི་གི་འདི་ཆ་ག་དེ་ཡིན་པའི་ཁྱབ་ནི་མ་རེད་ཟེར། དག་ཁྱད་པར་དུ་དེ་འདྲ་དཔེར་ན་ང་ཅག་གི་ནང་པ་སངས་རྒྱས་པ་འདྲ་ཟིག་བལྟས་ན་འོ་དེ་དེ་ཡིན་དགོས་ནི་མ་རེད། ནང་པ་སངས་རྒྱས་པས་དག་ལས་རྒྱུ་འབྲས་སྲུང་མི་སྲུང་བཤད་རེད་ནི་མི་དག་དེ་བས་གཞན་ཅི་བ་བཤད་ནི་མ་རེད། དག་མདོར་ན་ཁྱེད་ཀྱིས་ལས་རྒྱུ་འབྲས་སྲུང་ནི་ཟེར་ནས་བཟུང་སྟེ་དག་ཁྱེད་ཀྱིས་ཆི་ཟིག་ལས་ཡོད་ད་ནི་ཡིན་ན་ད་ནི། ཁྱི་རྒན་མདོར་ན་དག་ཡར་རྒྱུ་གི་རེད། འདི་མི་ངན་སོང་བ་སུ་གཅིག་ཕན་ཐོགས་ནི་མ་རེད། ལས་རྒྱུ་འབྲས་མི་སྲུང་ནི་ཟིག་ནས་བཟུང་སྟེ་སངས་རྒྱས་ཡ་ཅང་ལས་ཀྱི་ལོན་ནི་མ་རེད་ཟེར་དེ་ཟེར་ཨ་ཁ་ནི་མི་ཁྱི་རྒན་ངའི་ཁ་ཉོན་གི་འདུག་ད་ངས་ཁྱོད་དགའ་སྡུག་མེད་དེ་མོ་ཟེར་མ་ཁེ་ན་དག་དེའི་ཕྱིར་ན་ནི་དེ་ཤ་ཀ་ཆོས་ལུགས་ཆ་གི་ནི་རྩ་བའི་ཐོག་གི་མི་འདྲ་བ་ཤ་ཀ་ཡིན་ནི་རེད་དག་རེད་ཨ། ཆོས་ལུགས་ཆ་གི་རྩ་བའི་ཐོག་ན་མི་འདྲ་བ་མང་ནི་རེད་དག་འདི་ཡིན་གཅིག་མིན་གཅིག་ཧ་གོ་དགོས་རེད་དག་ཡང་གཅིག་བཟང་གཅིག་ངན་ཟེར་ཡི་དེ་རེད་ཟེར་ཉན་མ་རེད། ད་ནི་དག་གཞི་རྩའི་ཐོག་གི་མི་འདྲ་བ་མང་ནི་རེད་དག་དེའི་ཕྱིར་ན་ནི་དག་དེ་ཤ་ཀ་གོ་དགོས་དེ་ཡིན་དུས་དེ་ད་ང་ཞིག་གི་ནང་པ་སངས་རྒྱས་པའི་དེ་མི་ད་རེད་དག་འཇིག་རྟེན་གི་ལྟ་བ་ཟིག་གི་དེ་འདི་མོ་ཟིག་རེད་ཟེར་དག་ད་འགྲོ་བ་རིགས་དྲུག་གང་ཅན་པོ་བཤད་ཀྱང་ན་ད་འདི་ལྟ་བུ་ཟིག་གི་ཐོག་ནས་བཤད་གོ་ནི་རེད། དེ་རེད་དག་ད་འདི་ཅན་པོ་ལ་ཅིག་ག་རྣམ་པའི་ཟག་གཅིག་གི་ཚན་རིག་གི་གནོད་པ་ཡོད་ནི་མ་རེད། དེ་འདྲ་བ་ཟིག་གི་ནི་དག་ད་རེས་མཚན་ཉིད་རིག་པའི་གནོད་པ་ཡོད་ནི་མ་ཟག་གཅིག་གི་གནོད་པ་ཡོད་ནི་མ་རེད། དེ་འདི་དེ་ནི་དག་ད་རང་རང་དག་གཉིད་ད་སོང་ནི་གཉིད་དུ་ཡེར་བ་ལྟ་བུ་དག་གཉིད་ཀྱི་འཇིག་རྟེན་ལྟ་བུ་ཟིག་ཡིན་ནི་རེད་ཟེར་ཁྱེར་འོང་དག་དེ་སྡུག་པའི་སེམས་དེ་ནི་གཙོ་བོ་དེ་ནི་དག་སེམས་དག་ནི་སྣང་བ་འདི་དག་ཐམས་ཅད་པོ་ནི་དག་ཡོང་གི་ཡོད་ཀྱི་དེ་ནི་དག་དེ་དཔེར་ན་སེམས་དེ་དག་གློག་བརྙན་གི་ནི་དག་ད་དག་དེ་དཔེར་ན་འཕྲུལ་ཆས་ལྟ་བུ་དེ་སེམས་རེད་དག་གློག་བརྙན་གི་དག་ཧ་དེ་དཀར་པོའི་ཐོག་ན་དག་རས་གཞིའི་ཐོག་ན་ཅིག་ཤར་གོ་ནི་ལྟ་བུ་དེ་དག་ང་ཞིག་གི་དག་ད་ཕྱི་རོལ་གི་དག་འཇིག་རྟེན་གི་སྣང་བ་འདི་རེད་དག་དེའི་ལ་བརྟེན་ནས་ཁྱེར་འོང་ད་ནི་དག་དེ་དག་ད་འཕྲུལ་ཆས་འདིའི་ནང་དུ་ན་ནི་དག་བཟང་ང་ཟིག་ཡོད་ན་ཧ་དེའི་དག་རས་གཞི་དཀར་བོ་དེའི་ཐོག་བཟང་ང་ཡག་པ་ཟིག་ཤར་གྱི་རེད། འཕྲུལ་ཆས་འདིའི་ནང་དུ་ན་དག་ད་འདྲ་པར་དག་བཙོག་པ་ཟིག་ཡོད་ན་ཧུ་ཕྱི་ཚུལ་ཐོག་བཙོག་པ་ཤར་གྱི་རེད། དག་ངན་པ་ཤར་གྱི་རེད། དག་མྱི་གསོད་ཀྱི་རྟ་རྒྱུག་གི་དེ་མོ་ཆ་གི་ཤར་འོང་ནི་རེད། དག་དེ་དང་འདྲ་བ་ཟིག་གི་ནི་དཔེ་བཞག་ནས་ཡིན་ན་ནི་དག་མྱི་ཟིག་དེ་ཡིན་ན་ད་ནི་དག་ཁིར་གེ་རྣམ་པའི་དུས་རྒྱུན་དག་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་དག་སྒོམ་དགེ་བ་སྒྲུབ་གི་འདུག་ཟེར་ན་རྨི་ལམ་ཡང་དག་དག་པའི་ཞིང་ཁམས་ད་ནི་དག་དེ་མོ་དག་སྣང་ངེ་ད་ནི་ཁྱད་པར་དུ་སང་ན་ཤི་ཁ་དེ་འཕྲོ་དག་ཞིང་ཁམས་ཏག་ཏག་གི་སྣང་བ་ཤར་རེ་ཁྱེར་འོང་ནི་རེད། དག་ད་དེ་མོ་ཟིག་དེ་ཡང་ཁིར་གེ་སེམས་དགེ་བའི་རྒྱུ་མཚན་གི་རེད་ནམ། དེ་བས་དག་ད་རེས་ཞིང་ཁམས་ཟིག་དག་ད་རེས་ཁིར་གེ་དག་འདུག་ས་བོ་ན་ཞིང་ཁམས་ཟིག་དག་ཡོད་དོན་ཅི་ཡང་ཡོད་ནི་མ་རེད། ད་མེད་གྲོང་ནི་དག་ཞིང་ཁམས་དེ་གི་སྣང་འོང་ནི་རེད་དག་དེ་འདྲ་བ་ཟིག་གི་ནི་དག་ད་རེས་ད་འདི་སེམས་དག་ད་མི་དགེ་བ་ཡིན་ནི་བཟུང་སྟེ་དེ་ཤི་ཁའི་གནས་སྐབས་ན་ན་དམྱལ་བ་དེ་རིགས་སྣང་ཁྱེར་འོང་ནི་རེད། དག་དེ་གཉིས་ཀ་ཡང་སེམས་དགེ་དང་མི་དགེ་བའི་སྟོབས་ཀྱིས་ནི་དག་ད་ཤི་རྒྱབ་དག་ད་རེས་ལུང་ལ་བརྟེན་ནས་སྒྲུབ་ཀྱི་ཡོད་ནི་མ་རེད། ད་མ་ཤི་གོང་གི་དག་སྣང་བ་ཟིག་སྣང་འོང་ག་དག་དེ་ནི་མངོན་སུམ་ཚད་མ་དག་འདི་ན་སྣང་གི་ཡོད་ནི་རེད། མྱི་ཧ་ལས་པ་མང་བོ་ཟིག་སྣང་གི་ཡོད་ནི་རེད། དག་དེ་སྣང་ནི་འོ་དེ། དེ་སྣང་ནི་འོ་དེ་དེ་ལྟ་བུའི་མི་རྣམས་ལ་དེ་ལྟར་སྣང་གི་ཡོད་ནི་འོ་དེ་དག་ད་རེས་ད་མི་ཐམས་ཅད་པོ་གནའ་ནས་ད་བར་དུ་ཤེས་ཀྱི་དེ་མོ་ཟིག་ཡིན་ནི་རེད། དེ་ཡིན་ཟིག་གི་ནི་དག་ད་བླ་མ་བཟང་ང་ཆ་ག་བདེ་ཆ་ག་དག་ད་རེས་དེ་འདི་ཁ་ཅིག་ཅིག་ཆ་ག་དག་ད་ལ་ཁོ་ཉི་མ་གཉིས་གསུམ་ཟིག་གི་ཤི་འོ་དག་སྣང་བ་ཐམས་ཅད་པོ་དག་ཞིང་ཁམས་གི་སྣང་བ་ཏག་ཏག་འབྱུང་གི་ཟེར་གི་འོ་དེ་དག་དེ་མ་རེད་པོ་ད་དགའ་བོ་དགའ་མོ་ཆ་གི་ནང་ན་དག་འོད་དཔག་མེད་ལ་སྐྲག་སྐྲག་གི་དད་པ་ཡོད་ནི་དེ་མོ་ཆ་ག་ཚོ་ནི་དག་ད་རེས་ད་གཞན་ཅིག་ཅི་བ་རིག་གནས་ད་འདི་མོ་མེད་ནི་དད་པ་བཟང་ང་ཅན་འདི་ཆ་ག་བོད་མ་རེད་པོ་རྒྱ་གི་ནང་ན་ད་ནི་དག་དེ་མོ་མང་བོ་ཡོད་ནི་རེད། བོད་ཀྱི་ཅང་ཡིག་ཐོག་དག་ཅིག་ད་རེས་འདི་རྡོ་གྲུབ་ཚང་གི་དག་ཡིག་ཐོག་ཅིག་གཅིག་གཉིས་རེ་བཀོད་སྐྱོད་ཁྲོམ་གནའ་རབས་ཀྱི་ཅིག་འཛི་ག་འདྲ་དེ་མོ་གཅིག་གཉིས་རེ་བཀོད་སྐྱོད་ཁྲོམ་ནི་དེ་བས་ཅང་ཨ་ཙི་ཨ་ཙི་མ་ཡོད་ནི་མ་རེད་ཟེར་བའི་བླ་མ་ཞིག་གི་རྣམ་ཐར་འདྲ་དེ་མོ་ནང་ན་ཅིག་ཡོད་ན་ཡོད་འགྲོ་རྒྱུ་ནི། རྒྱ་ཡང་འདི་ལོགས་སུ་དེ་འཕྲོ་དག་ད་རེས་ད། དག་ཞིང་ཉམས་ལེན་ཡེད་ནི་ཆ་གི་ནི་དག་ད་རེས་ལོ་རྒྱུས་ཀྱི་ཐོག་ལ་ནི་དག་ད་དག་དེ་མི་སྐྱ་ཕོ་མོ་དེ་མོ་ནི་རིག་གནས་མེད་ནི་ད་ཁིར་གེ་རྣམ་པའི་འོད་དཔག་མེད་གཅིག་པོ་སྒོར་སྒོར་གྱི་འདོན་གི་ནི་འདི་ཆ་ག་ཤི་ཁའི་གནས་སྐབས་ན་བདེ་བ་ཅན་གྱི་ཞིང་ཁམས་སུ་ནི་དག་དེ་འགྲོ་བའི་གཏམ་གསུང་བྱུང་ནི་ཐམས་ཅད་པོ་ཡིག་ཐོག་དག་བཀོད་དེ་ད་ནི་དག་ཟིན་བྲིས་དེ་མོ་ཡོད་རེད་དག་རྒྱ་ཡིན་ན་དག་ཟིན་བྲིས་དེ་རིགས་ཡོད་རེད་དག་དེ་དེ་མོ་རེད་དག་དེ་ཞིག་གི་ནང་ལ་དག་བལྟས་ད་ནི་དག་དེ་ད་དེ་མོ་ཡིན་ནི་མི་སྐྱ་ཕོ་མོ་ཡན་ཆོད་དུ་ནི་དག་གཞན་གཅིག་གཅིག་རྣམ་པའི་བསྐྱེད་རིམ་རྫོགས་རིམ་ལ་སོགས་པ་ཅི་ག་བའི་ཉམས་ལེན་མེད་ན་ད་ནི་ཁིར་གེ་ད་འོད་དཔག་མེད་ཏག་ཏག་དག་འདོན་གི་འདུག་ནི་ཟིག་དེ་ཡིན་ན་ད་ནི་དག་དེ། དེ་ཅན་པོ་དེ་ཡིན་ན་ད་ནི་དེ་རིགས་དག་སྣང་འོང་རྒྱུ་ཟིག་དག་ཡོད་རེད། དག་ཤི་ཁའི་གནས་སྐབས་སྣང་འོང་ག་དག་སྣང་འོང་ནོ་ཁིར་གི་སེམས་དག་པའི་རྒྱུ་མཚན་གི་སྣང་རེད་ནི་མི་དེ་བས་ངོ་མའི་ངོ་མ་འོད་དཔག་མེད་དག་ས་ས་གཅིག་ག་དག་དེ་རིགས་ཐོན་ད་ནི་ཡིན་ནི་མིན་ནི་ཡང་དག་ཅི་རིགས་པ་རེད། དག་དེ་རེད། དེ་དེ་འདྲ་བ་ཟིག་གི་ཤན་པ་དང་འདི་མོ་ཐམས་ཅད་པོ་ད་རིག་འཛིན་ནི་འདྲ་བོ་དག་ཤི་ཁའི་གནས་སྐབས་ན་ནི་དག་ད་དེ་དམྱལ་བའི་དུད་འགྲོ་ལེན་མཁན་འདྲ་འདྲ་དེ་མོ་ནི་དག་དམྱལ་བ་བསྡུས་འཇོམས་གི་ནང་ན་ནི་དག་ད་སེམས་ཅན་གི་ནི་དག་བ་ར་བར་ལ་འཐག་གི་ཡོད་ནི་འདྲ་ར་ད་ནི་དེ་མོ་བཤད་ཡོད་ན་དེ་ཅན་པོ་དག་ད་ཤི་ཁའི་གནས་སྐབས་ན་དག་སྣང་ཁྱེར་འོང་རེད། ད་དེ་དེ་ཡང་དག་ད་སེམས་མི་དགེ་བའི་སྟོབས་གི་རེད་ནི་མི་དེ་བས་ངོ་མའི་བདེན་དམྱལ་བའི་སེམས་ཅན་ད་རུང་དག་ས་ས་ཞིག་མི་ཡི་ར་དག་ཐོན་ཡོང་ཁ་བདེ་ཉན་རྒྱུ་མ་རེད། དག་ཡོད་ནི་མ་ད་སེམས་མི་དགེ་བའི་སྟོབས་གི་དག་སྣང་འོང་ནི་རེད་ད། དེ་འདྲ་བ་ཟིག་གི་དག་སྡུག་གི་ཆུང་ཆུང་གི་ཐ་ཚིག་བཤད་ནས་དག་རྨི་ལམ་ལ་དག་བསམ་བློ་བཏང་ནས་ཡིན་ན་ད་ནི་དག་ད་སེམས་དགེ་བ་ཅན་ལ་རྨི་ལམ་ཡང་དགེ་བ་འབྱུང་ནི་རེད། སེམས་མི་དགེ་བ་ཅན་ལ་རྨི་ལམ་ཡང་མི་དགེ་བ་འབྱུང་ནི་རེད། དག་དེ་དེའི་ཕྱིར་ན་ནི་དག་སེམས་འདི་ག་ཨ་ཙི་ཟིག་ཏུ་ནི་དག་ཕྱི་རོལ་གོང་པོ་དེ་ལ་འགྱུར་བ་ཐེབས་གི་འོ་ཀྱི་དུ་ནི་དག་དེ་ང་ཞིག་གི་ནང་པ་གི་སྔར་ནས་བཤད་དེ་བཞག་འོང་རེད། ད་ནི་དག་ད། འདྲ་ཟིག་དེ་ན་ནུབ་ཕྱོགས་གི་ནི་དག་ད་རེས་འདི། ད་རེས་འདི་གི་ནུབ་ཕྱོགས་གི་ནི་དེ་དབང་རྩ་རིག་པ་བ་ཟིག་ཀླད་པ་ལ་ཞིབ་འཇུག་ཡེད་ནི་དེ་གི་ད་རེས་དེ་གི་སྐོར་གཅིག་ཡོད་ནི་རེད། དེ་གི་ད་དེ་སྐོར་བ་དེ་ནི་དེ་གི་འདི་སེམས་འདི་ནི་ཀྱག་ཀྱག་གི་ནི་དེ་གི་ད་སྔ་ཅིག་དེ་གི་ནུབ་ཕྱོགས་གི་ཚན་རིག་པ་ཅིག་གི་བཤད་གི་བསྡད་ནི་འདྲ་བོ་དེ་མོ་ཟིག་རྩ་བ་ནི་མ་ཡིན་པ་ལ། རྩ་བ་ངོ་མའི་ངོ་མ་བོ་འདི་གི་ད་རེས་འཇིག་རྟེན་གི་ནི་དེ་གི་ལྟེ་བ་ངོ་མ་བོ་དེ་ནི་དེ་གི་གཙོ་བོ་ངོ་མ་བོ་ད་འདི་སེམས་གི་ལོག་བ་གོ། ཡིད་ཀྱི་ཤེས་པ་འདི་ལོག་བ་གི་ཟེར་ཡི་ད་ནི། དེ་མོ་ནི་དེ་གི་ད་བདེན་དཔང་མོ་ཟིག་རིམ་གྱིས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 ་དེ་གི་ཡོང་གོ་ནི་རེད། དེ་གི་དེ་ན་དེ་ང་ཞིག་གི་དཔེར་ན། ཚན་རིག་གི་ནང་ལ་དེ་མོ་མང་ཡོང་གོ་ནི་རེད། དཔེར་ན་དེ་གི་རགས་པའི་འཇིག་རྟེན་འདིའི་ནང་དེ་བལྟས་ཁྱེར་འོང་ན་ཚོ་ནི་དེ་གི་སེམས་གི་འགྱུར་བ་ཐེབས་ཀྱི་དེ་གི་ཡོད་གོ་ནི་རེད། དེ་གི་སེམས་གི་ནི་དེ་གི་ད་འཛིན་ལུགས་གི་སྟོབས་གི་ད་ནི་དེ་གི་གཙོ་བོ་དེ་ནི་ད་རེས་ཕྲ་བའི་འཇིག་རྟེན་གི་ནང་དེ་དེ་གི་སོང་དུས་དེ་ནི་དེ་གི་རྡུལ་ཕྲ་རབ་ནས་ཕྲ་རབ་གི་བར་དུ་དེ་གི་ད་དེ་གི་དེ་མར་དེ་འཕེན་རྒྱུ་ནི་རེད། དེའི་ནང་དེ་ནི་དེ་གི་ཡིད་ཀྱི་ཤེས་པ་དེ་གི་དེའི་སྐབས་དེ་ནི་དེ་གི་ཕྲ་བའི་འཇིག་རྟེན་གི་ནང་དེ་ལ་རྡུལ་ཕྲན་གི་ནི་དེ་གི་འཁོར་སྐྱོད་ད་དེ་མོའི་ནང་དེ་ནི་ཡིད་དེ་ནི་དེ་གི་ཀྱག་ཀྱག་གི་ནི་དེ་གི་ནུས་པ་ཆེན་པོ་ཟིག་དེ་གི་དེ་ཐོན་གི་ཡོད་ཀྱི་དེ་གི་དེ་ཤེས་ཡོད་ནི་རེད། དེ་གི་དེ་དེ་མ་ཚད་ད་དེ་གི་ད་རེས་འདི་རགས་པའི་འཇིག་རྟེན་གི་ནང་ལ་ཡང་ཡིད་ཀྱི་ནི་དེ་གི་ད་དེ་མང་ཡོད་ནི་རེད། དེ་གི་ཡིད་ཀྱི་དེ་གི་འཇིག་དེ་ནུས་པ་ཐོན་རྒྱུ་མང་ཟིག་ཡོད་ནི་རེད། དཔེ་བཞག་ནི་ཡིན་ན། དེ་སྔ་མ་དེ་གི་བཤད་མྱོང་བ་དེ་དཔེར་ན་སྨན་ཟིག་ཡིན་ན་དེ་གི་སྨན་དེ་མོ་ཟིག་ལས་ཡོད་ནི་རེད། འུ་ཟེ་ནང་ནང་བཞིན་ན་དེ་གི་ནི་བཤད་ད་ཡིན་ན་དེ་གི་དཔེར་ན་ཕྱི་རྒྱལ་གི་དེ་གི་སྨན་ཁང་གི་དེ་གི་སྨན་ལས་ཁྱེར་འོང་ད་ནི་དེ་གི་དེ་དེ་གི་ད་རེས་དེ་གི་འདི་མགོ་ན་ཅོ་ཐོ་མེད་ནི་ཆ་ག་དེ་གི་ཅོ་ཐོ་མེད་ནི་ཆ་གི་དེ་གི་སྨན་དེ་འབྲུ་དེ་གི་ཅོ་ཐོ་མེད་ནི་ཆ་ག་དེ་སྐྱག་ཅི་དེ་གི་ཁྱད་པར་དུ་དེ་གི་ད་བ་འདི་འདྲ་ཡིན་ན་དྲག་འདྲེ་ནི་མི་དེ་གི་དགའ་བོ་ཆ་ག་ན་ཡ་ར་དེ་གི་ད་རེས་ཕྱག་ཤེས་ར་བ་དེ་དེ་གི་མགོ་དམར་བོ་ལོག་སོང་དུས་དེ་སྐྱག་ཅི་གི་དེ་གི་ཆ་ག་དེ་གི་གནོད་མོ་ཟིག་གོ་ནི་རེད། འདི་མཐའ་ཁ་ན་སྐྲ་གཉིས་གསུམ་རེ་མེད་ནི་ཆ་གི་དེ་གཉིས་གསུམ་པོ་ཐོག་བར་འཇོག་ཁ་ཡི་ད་ནི་དེ་གི་དེ་འཇམ་པོ་ཡེ་གི་ན་དེ་གི་དེ་འདྲ་བོ་དེ་འདྲ། དེའི་ཕྱིར་ན་དེ་གི་སྐྲ་སྐྱེ་སྐྱེ་ནི་རེད་བརྫིས་ཨ་ཙི་ཟིག་སེམས་ན་རྣམ་པའི་དེ་གི་ཀྱག་ཀྱག་གི་དེ་གི་དོན་དག་ཆེ་བོ་ཟིག་འཇོག་ནི་རེད། དེ་གི་དེ་སྐྲ་སྐྱེ་སྐྱེ་གི་དེ་གི་སྨན་ལེན་ནི་ཡིན་བརྫིས་ཁྱེར་འོང་ད་ནི་དེ་གི་ད་འདི་གི་རྣམ་པའི་ཀྱག་ཀྱག་གི་དེ་གི་སྨན་ཨ་ཙི་ཟིག་ཡིན། དེ་གི་འདི་གི་ཞིག་གི་སྐྲ་སྐྱེ་མི་སྐྱེ་ཟིག་མེད་བརྫིས་ཡི་ད་ནི་དེ་གི་དེ་དེ་གི། དེ་དག་མཐོང་ག་བཞུགས་དུས་དེ། དོན་གྱི་ཐོག་ན་དེའི་ནང་ན་སྐྲ་སྐྱེ་སྐྱེ་གི་དག་སྨན་ཟིག་ཁུ་ཅི་ཟིག་དག་ད་ནུས་པ་ཟིག་སྤུས་ཚད་མོ་ཟིག་ཡོད་ནི་མ་རེད། རང་ཅིག་དེ་མོ་ཟིག་དག་ད་རེད། ད་སྨན་ལུས་པོ་ལ་མི་གནོད་སྐྱེལ་ཙམ་ཟིག་དེ་མོ་ཟིག་ཡིན་རེད། ད་དེ་དེ་འགྲུབ་བཞིན་ནས་ཁྱེར་འོང་ད་ནི་དག་ད་སྐྲ་དག་ད་རེད། དག་མེད་ནི་ཆ་ག་མཐོང་ག་བཞུགས་དུས་དེ། ཉི་མ་ཆ་ཙིག་བདུན་ཕྲག་གཅིག་ད་ལྷག་ཙ་ཟིག་གི་སོང་ཁྱེར་འོང་དུས་དེ་ནི་དག་སྐྲ་སྐྱེ་ཁྱེར་འོང་འགྲོ་དག་ཡིད་ཀྱི་ནུས་པ་ཏག་ཏག་གི་སྟོབས་ཀྱིས། དེ་ང་ཞིག་གི་གནམ་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཟིག་ཁྱེར་གི་མགོ་ར་སྒོམ་ཟིག་དེ་གི་ད་རེ་ར་སྐྱེ་དེ་གི་ད་ར་མེད་ཀྱི་སྒོམ་ཟིག་མེད་དེ་ཨ་ན་མ་ན་བོ་དེ་གི་དེ་ཡོང་གོ་འདྲི་དེ་ནང་ནང་བཞིན་ནང་ཟིག་དེ་གི་བཤད་ད་བཤད་ད་དེ་དེ་ཚན་རིག་པ་རྣམས་ཀྱི་བརྟག་ཡེ་དེ་ཡིན་ནི་རེད། དེ་གི་དེའི་ཕྱིར་ན་ཡིད་ཀྱི་ནུས་པ་ཟིག་གི་བོ་དེ་མོ་དེ་གི་མགོ་དེ་གི་ད་རེ་སྐྲ་དེ་རེ་སྐྱེ་ཡོང་ནི་རེད། དེ་གི་ད་རང་སྐྲ་སྐྱེ་སྐྱེ་གི་སྨན་ཟིག་དེ་ན་ཁི་ཅི་ཡོད་མ་རེད། ད་ཁིར་གི་ཡིན་བསམ་སོང་དུས་དེ་གི་རེད། དེ་མོ་འདྲ་འདྲ་ད་ནི་དེ་འདྲ་བ་ཟིག་གི་ནི་དེ་དཔེར་ན་ནི་མྱི་རྣམས་ཀྱི་སྙིགས་བཀའ་བའི་ཁྱེར་འོང་ད་ནི་དེ་གི་ད་རེས་དེའི་དུག་གི་ནི་དེ་གི་ལྡུམ་རིགས་ཟིག་དུག་གི་ལྡུམ་རིགས་ཟིག་འོ་དེ་དེ་གི་དེ་ཅམ་པོ་ལུས་པོ་ལ་དེ་གི་རེག་དུས་དེ་དེ་གི་ད་རེས་དེ་དུག་གི་ནི་ལུས་པོ་ལ་ཆུ་ཐུག་བུ་དེ་ཁྱེར་འོང་ཚ་ན་དེ་ཡོང་སྐྱེ་ཙིག་ཡིན་འདྲི་དེ། དེ་འཕྲོ་དེ་གི་དེ་སྙིགས་བཀའ་བའི་ཁྱེར་འོང་ད་ནི་མི་རྣམས་ལ་ནི་དེ་གི་ད་འདི་ད་རེས་དེ་གི་དེའི་དེ་གི་ལྡུམ་རིགས་ཅམ་པོ་དེ་གི་ལྡུམ་བུ་དུག་ཅན་ཅམ་པོ་དེ་རེས་དེ་གི་ཟི་ཟི་ཁྱེར་འོང་ཆ་ག་ལ་གོ་བརྡ་སྤྲད་དེ་ཆ་གི་ཡིན་ཆག་ཁྲིག་ཁྲིག་དེ་ད་རེས་གི་མི་རྣམས་ཀྱི་དཔུང་བ་ལ་དེ་གི་རེག་གི་དེ་རེས་ཁྱེར་འོང་དུས་དེ། དེ་འཕྲོ་དེ་དེ་མྱི་ཡོངས་རྫོགས་ཀྱི་ནི་དེ་གི་ད་དེ་གི་དཔུང་བའི་ཐོག་ནི་དེ་གི་ཆུ་ཐུག་བུ་དེ་ཁྱེར་འོང་ད་ནི་དེ་གི་ད་རེས་དེ་ནད་གི་ལོག་སོང་རེད། དེ་ཡིན་ན་དེ་ལྡུམ་བུ་དེ་རང་ལྡུམ་བུ་ཟིག་རེད་ནི་མི་དེ་གི་དུག་ཅན་པོ་རྩ་བ་ནས་ཡིན་ནི་མ་རེད། དེ་དེ་དེ་མཚམས་ཆད་པོ་ནི་དེ་གི་ཡིད་ཀྱི་ཤེས་པ་ཏག་ཏག་གི་ཡིད་ཀྱི་ནུས་པ་ཏག་ཏག་ལ་བརྟེན་ནས་ཁྱེར་འོང་ད་ནི་དེ་མོ་གི་ནི་དེ་གི་ད་མོ་ད་དེ་གི་ཟིག་གི་ཚད་དུ་མ་རེད། ད་རུང་མང་ནི་རེད། དེ་གི་དེ་མ་དགོས་ད་ནི་དེ་གི་སྲོག་དེ་གི་རང་གི་རང་གི་སྲོག་དེ་གི་གཅོད་དོན་ནི། དེ་མོ་ཡོད་རེད། དཔེ་དེ་སྔ་མ་བཤད་མྱོང་བ་དེ་གི་ད་རེད། དཔེ་བཞག་ནས་ཡིན་ན་ནི་དེ་གི་ད་སྲོག་ཐོག་གི་ཆད་པ་གཅོད་དགོས་ནི་དེ་མོ་གི་མི་ལ་ཚོད་ལྟ་ཡི་ཁྱེར་འོང་ད་ནི་དང་པོ་གོ་བརྡ་སྤྲད་དེ་ཁྱེར་འོང་བ་ད། མྱི་གི་ལུས་པོ་གི་ནི་ཁྲག་མང་བོ་དེ་གི་བཞུར་དུས་དེ་དེ་གི་ཤི་འགྱོ་ནི་རེད། དེ་གི་ད་རེད། མྱིའི་ལུས་པོ་གི་ཁྲག་བཞུར་དུས་དེ་དེ་གི་ཤི་རྒྱུ་རེད། དེ་གི་ཁི་ཅི་ཟིག་དགོས་ནི་མ་རེད། ཤི་འགྱོ་འདྲི་བརྫིས་གོ་བརྡ་སྤྲད་རྒྱག་གི་ཡི་ད་ནི་དེ་གི་དེ་འཕྲོ་སྙིགས་བཀའ་བའི་ཁྱེར་འོང་ད་ནི་དེ་གི་ད། ད་དེ་གི་ད་རེས་དེ་གི་ཁྱོད་ད་རེས་འདི་གི་འདི་དེ་གི་ལག་པའི་ཐོག་གི་དཔུང་བའི་དེ་གི་རྩ་དེ་གི་བཅད་ནི་ཡིན་ཟེར་ཁྱེར་འོང་ད་ནི་དེ་གི་དཔུང་བའི་ཐོག་རྨ་ཟིག་ཡིན་ད་ནི་དེ་གི་དེ་ཡིན་འཕྲོ་དུས་དེ་ནི་དེ་གི་ཞབས་ན་དེ་གི་གཞོང་བ་དེ་གི་ཆུ་ད་རེས་འདི་ཆུ་གཞོང་ཟིག་བཞག་གི་ཁྱེར་འོང་དེའི་ནང་མ་ར་དེ་གི་ཟུར་གི་ན་ནི་དེ་གི་ཆུ་དེ་གི་དུག་ག་འགྱོ་གི་ཡོད་ད་ནི་དེ་གི་ཆུ་དེ་དུག་ག་བཞག་ཡིན་ད་ནི་མ་ར་ཆུ་ཤར་གི་ཡོད་ནི་དེ་ནི་གཉིས་ཀ་རིག་ནི་མ་ར་ན་གི་དགྲ་གོ་འདུག་ཅི་ཅམ་པོ་ཡིན། དེ་རིགས་ཡིས་དེ་གི་བཞག་དུས་དེ་ནི་དེ་གི་ད་ད་རེས་དེ་གི་ནད་པ་ཅན་པོ་ཡིན་ན་དེ་མྱིའི་དེ་གི་ངོ་མའི་ཁོ་དེ་གི་ཁྲག་རིགས་གི་ཁྲག་དེ་ཕྱི་སོགས་དེ་གི་བཤད་རེད། ད་སོང་ཚར་ད་སེམས་མི་ཁྱེར་འོང་ད་ཀིར་ཀ་ཤི་འགྱོ་ནི་རེད། དེ་གི་དེ་དེ་རེད། དེ་གི་ད་དེ་ཅན་པོ་དེ་རང་གི་རང་དེ་གི་ད་དེ་ཤི་འགྱོ་ནོ་ཅན་པོ་དེ་མོ་ཡིན་རེད། དེ་གི་ད་དེ་མོའི་སྐོར་དེ་ཡིད་ཀྱི་ནུས་པ་ཟེར་གྱི་དེ་ནི་དེ་མོ་ཟིག་ཡིན་གྱི་འོ་དེ་ང་ཞིག་གི་ནང་པ་གི་ན་བཤད་ཀྱི་འོ་འདྲ། དེ་གི་དེ་ནུབ་ཕྱོགས་གི་ཚན་རིག་གི་དེ་གི་ད་ཞིབ་འཇུག་ཡི་ཁྱེར་འོང་ད་ནི་ཀླད་པའི་ཚན་རིག་དེ་གི་ཞིབ་འཇུག་ཡིན་ནི་ཆེ་གི་དེ་མོ་མང་ཟིག་གོ་ཡི་ཁྱེར་འོང་དུས་དེ། དེ་ནས་དེ་གི་ནུབ་ཕྱོགས་གི་ནི་མི་རྣམས་ཀྱིས་བྲིས་ནས་དེབ་ཧ་ཅང་ད་ལྟ་མང་ནི་རེད། འཛམ་བུ་གླིང་ལ་སྐད་གྲགས་ཆེ་ནི་དེ་གི་སྐད་རིགས་དེ་གི་བཅུ་ཕྲག་དེ་གི་མང་བོ་ལ་བསྒྱུར་ཡོད་ནི་དེ་གི་དེབ་རེ་རེ་དེ་ནི་དེ་གི་ད་རེས་ས་ཡ་མང་བོ་དེ་གི་བར་ཡོད་ནི་དེ་མོ་དེབ་མང་ནི་རེད། དེ་གི་ད་དེ་ཞིག་གི་བྲིས་ཁྱེར་འོང་ད་ད་སྔ་བཤད་ཀྱི་དེ་མོ་ལས་སླ་བོ་ཟིག་མ་རེད། ཡིད་ཀྱི་ཤེས་པ་ཟིག་ཀྱི་དེ་ཀྱག་ཀྱིག་གི་དེ་གི་ད་རེས་ངན་པ་ཟིག་རྩ་བ་དེ་འདི་རེད་ཨ་གི་ཟིག་ཀླད་པ་ལ་ཡང་དེ་གི་འགྱུར་བ་བཏང་གི་འགྱོ་བོ་འདྲི་དེ་ལོ་རྒྱུས་ད་མང་བོ་ཁྱེད་རྣམ་པ་ལ་བཤད་མྱོང་བ་ད་བས། དེ་མོ་ཡིད་ཀྱི་སྒོམ་གི་ད་དེ་ཡིད་ཀྱི་ཀླད་པ་ཡང་དེ་གི་དེ་འདི་རྒྱ་རིགས་དེ་གི་འདི་བསྒྱུར་འགྱོ་གི་རེད། ད་ལྟ་ང་ཞིག་གི་དེ་གི་དེ་བོད་ཀྱི་དེ་ངོ་མའི་ངོ་མ་གསང་སྔགས་རྡོ་རྗེ་ཐེག་པ་སྔ་ནས་ཤེས་ཡོད་ནས། དཔེ་བཞག་ན་ང་ཞིག་གི་དེ་གི་རྩ་རླུང་དེ་གི་སྒོམ་པའི་གནས་སྐབས་ན་ནི་དེ་གི་རླུང་བུམ་པ་ཅན་བཟུང་ངས་ད་ནི་རྩ་དབུ་མ་སྒོམ་མི་ཁྱེར་འོང་ད་ནི་དང་པོ་ཡིད་ཤེས་རྟོག་བཅས་ཏག་ཏག་ཡིན་རེད། དེ་བས་ཅིག་བྱས་ཡོད་མ་རེད། ཡིད་ཤེས་རྟོག་བཅས་ཏག་ཏག་གི་ནི་དེ་གི་ད་ལྟེ་འོག་ཏུ་ནི་དེ་གི་དེ་ད་རེས་དེ་གི་གཏུམ་མོ་སྒོམ་མི་ད་ནི་དེ་རེད། ཡིད་རྟོག་པ་རྟོག་བཅས་གི་རང་དོན་སྤྱི་ཚད་མའི་ནང་ལ་བཤད་ཀྱི་དོན་སྤྱི་དེ་རེད། དེ་བས་ཅིག་ཡོད་མ་རེད། དེ་སྒོམ་མི་ད་ནི་དེ་རླུང་བཟུང་བའི་ད་ནི་དེ་འཕྲོ་དེ་གི་ད་རེས་དེ་རླུང་བུམ་པ་ཅན་བཟུང་ནས་ནི་དེ་འཕྲོ་དེ་རླུང་ཡོངས་སུ་རྫོགས་པ་བོ་ནི་དེ་རྩ་དབུ་མའི་ནང་དེ་ཤར་འགྱོ་ཡོད་བསམ་མི་དེ་རེས་སྒོམ་མི་དེ་རེས་ཡིན་རེད། དང་པོ་རང་ཡིད་ཀྱི་སྒོམ་རེད་ནི་མི་དེ་བས་ཅི་ཡོད་ནི་མ་རེད། དེ་འཕྲོ་ཡིད་ཀྱི་སྒོམ་མི་དེ་རེས་དེ་ཡར་ང་དེ་སྒོམ་མི་ཁྱོང་དེ་བར་རླུང་ངོ་མི་དེ་གི་ད་རེས་རླུང་དེ་སུ་དེ་དབུ་མའི་ནང་དུ་དེ་གི་ཞུགས་ནས་དེ་ནས་དབུ་མའི་རྩ་མདུད་རྣམས་གྲོལ་ནས་ནི་དེ་གི་ལུས་ཀྱི་ཐོག་ལ་ནི་དེ་གི་ད། རྩ་རླུང་གི་ཐོག་ལ་ནི་དེ་གི་དེ་འདྲ་མི་འདྲ་གི་དེ་གི་འགྱུར་བ་ཐོན་འོང་རྒྱུ་དེ་དེ་ཚོ་ཚང་མ་དེ་གི་ཡིད་ཏག་ཏག་ཡིན་དགོས་ནི་རེད། དེ་གི་དེ་ནང་པའི་སྔ་མ་གོང་ནས་ནི་དེའི་རིག་པའི་གཞུང་ལུགས་དེ་རྒྱུ་མཚན་དེ་ཤེས་ནི་མ་དགོས་དེ་གི་ཉམས་སུ་བླངས་ངེས་དེ་རིགས་འགྱོ་འོ་ནི་རེད། དེ་གི་དེ་དེ་ད་ཁ་སང་དེ་རིང་དེ་གི་འདི་ནུབ་ཕྱོགས་གི་ནི་དེ་གི་དེ་ཞིབ་འཇུག་ཡིན་ནི་ཆེ་གི་ནི་དེ་གི་གོ་ཡི་ཁྱེར་འོང་དགོས་ནི་རེད། དེ་དེ་རིགས་ཡིན་དུས་དེ་ཡིད་ཀྱི་ཤེས་པ་ཟེར་གྱི་དེ་དེ་མོ་ཟིག་རེད་ནི། དེའི་ཕྱིར་ན་ནི་དེ་གི་ད་ཡིད་ཟེར་གྱི་འདི་ནི་དེ་གི་ཀྱག་ཀྱིག་གི་ནི་དེ་གི་འདི་ན་ངར་ཞིག་གི་དེ་གི་ད་རེས་ཞིབ་གི་དེ་གི་དེ་རེས་མཉམ་པར་བཞག་གི་སོང་དུས་དེ་ཡིད་ཟེར་གྱི་དེ་ཨ་ཙི་ཟིག་དེ་ནི་དེ་གི་ད་ནུས་པ་ཐོན་གོ་ནི་རེད། དེ་གི་འདི་ཉེ་འཁོར་གི་ནང་དེ་ལ་དེ་གི་ད་རེས་ཁོར་ཡུག་གི་ནང་དེ་ལ་ནུས་པ་ཀྱག་ཀྱིག་གི་དེ་གི་དེ་ཐོན་ནི་རེད། དེ་གི་ཁྱད་པར་དུ་དེ་གི་ན་ནད་འདྲ་ཟིག་ཡིན་ཁ་ཅིག་ད་ནད་ན་སྐྱོ་བོ་དེ་ཡིན་ཁ་ཅིག་ཡོད་ད་ནི་དེ་གི་ནད་ཡོངས་རྫོགས་དེའི་ནང་ནས་དེ་གི་76%དེ་ནི་དེ་གི་ཡིད་ཏག་ཏག་ལས་བྱུང་ཟིག་ཟེར་བོ་འགྲོ་བོ་དེ་ནང་ནང་བཞིན་ནང་དེ་གི་བཤད་ད་ཡིན་ན། འོ་དེ་ཡིན་ན་ནུབ་ཕྱོགས་ཀྱི་དེ་གི་སྨན་པ་ཆ་གིས་དེ་གི་བཤད་རེད། དེ་གི་76%གི་དེ་གི་ནད་དེ་ནི་དེ་གི་ཡིད་ད་དཔེར་ན་ནི་དེ་གི་ཁོང་ཁྲོ་སྐྱེ་གི་བསྡད་དེ་འདྲ་འདྲ། སེམས་མི་དགའ་ནི་འདྲ་འདྲ། ད་དེ་འཕྲོ་དེ་གི་དེ་མོ་ནི་དེ་གི་དེ་སྟོབས་གི་ནི་དེ་གི་ད་ནད་གི་ནང་ནས་ཡིན་ན་76%དེ་དེ་ལས་བྱུང་ཟིག་དེ་རིགས་ཟེར་འོང་འདྲ། དེ་གི་དེ་ཚོ་ཐམས་ཅད་པོ་དེ་ནི་ཡིད་གི་དེ་རིགས་ཁྱེར་འོང་། ཡིད་གི་མྱི་ཟིག་གི་དེ་གི་སྲོག་བཅད་གཏོང་དགོས་ན་ཁུར་གི་དེ་གི་སྲོག་བཅད་གཏོང་འདྲ། དེ་གི་ཡིད་ཀྱིས་ནི་རེད། དེའི་རྒྱུ་མཚན་དེ་དག་ཧ་གོ་ཡི་ཁྱེར་འོང་ད་ནི་ང་ཅིག་གིས་དཔེར་ན་འཕོ་བ་སྒོམ་ན་ད་ནི་ཡིད་ཏག་ཏག་གི་སྒོམ་དགོས་འགྲོ་ནི་མི་དེ་བས་ཅི་ཟིག་སྒོམ་མ་གཉིས་ཀི་ནི་དག་འཕོ་བའི་དེ་འཕྲོ་དག་རྣམ་ཤེས་འགྱོ་བོ་ནི་མི་རིགས་དག་ཡིད་ཏག་ཏག་གི་སྒོམ་མི་བ་ལོང་དག་ངོ་མའི་ངོ་མ་བོ་དག་མི་གསོན་པོ་ཟིག་གི་དག་རྣམ་ཤེས་ཡང་ནི་དག་ཧ་རབ་ཀ་རེ་ཁྱེར་འོང་འཕེན་གཏོང་དགོས་ན་དག་ཡིད་ཀི་དེ་མོ་དག་ཨ་ཙི་ལས་ནི་རེད་རེད་ཨ། དེ་ད་རུང་ཡ་ར་དག་ཡིད་ལ་ནི་རོགས་པ་ད་རུང་དག་ཁི་ཞིག་ཟིག་དག་འཛིན་པ་དང་ནི་ལས་ཆ་ག་ཐོག་སོང་དུས་དེ་དེ་འཕྲོ་ཕྱི་རོལ་གི་འཇིག་རྟེན་ཡང་ནི་དག་ཡིད་ཀྱིས་བྱེད་ཀྱི་འགོ་འདྲ་དེ་བས་ཅི་ཡང་ནི་མ་རེད། ཡིད་ཏག་ཏག་གི་བྱེད་གོ་འདྲ། དེའི་རྒྱུ་མཚན་གྱིས་དག་ད་རྩ་བའི་དེ་འཕྲོ་དག་ལྟེ་སྙིང་འདྲ་བོ་དེ་གཞན་གཅིག་ག་མ་རེད། ཡིད་རེད་ཟེར་གྱི་རོགས་ན་ཟིག་ག་དག་ཚན་རིག་པ་རྣམས་ཀྱིས་དངོས་པོ་དངོས་གཙོ་བ་རྣམས་ཀྱིས་ནི་དག་དངོས་པོ་དེ་ནི་དག་མ་གཏོགས་པ་དག་གཞན་པ་གཅིག་གཅིག་ག་མེད། ཐམས་ཅད་དངོས་པོ་ཏག་ཏག་ཡིན་ཟེར་ད་རུང་བ་དེ་ཟེར་ནི་ཡོད་ནི་རེད། ད་ནི་དག་ད་དེ་ཀྱག་ཀྱིག་གི་དག་ད་དེ་དཀའ་མོ་ཟ་ཐུག་གི་ཡོད་ནི་རེད། དག་ད་རིག་པའི་གཞུང་ལུགས་ཐམས་ཅད་པོ་དང་འགལ་རེད། ད་ནི་དག་དེ་རྣམ་པའི་དག་ཡ་ཧ་ཟིག་ཁས་མི་ལེན་ཟེར་ན་ནི་ཚན་རིག་པ་ཟིག་གི་དག་རིག་པ་ཁས་མ་བླངས་དེ་དེའི་བཙོག་ཟིག་མེད་གི། དག་ད་ཁས་ལེན་ཟེར་ན་ནི་དག་ཁུར་གི་སྔ་མ་བཤད་ཀྱི་བོ་དེ་ཆ་ག་དག་ད་མགོ་མཇུག་ལྷག་ཡོང་གོ་ནི་རེད། ནི་དེའི་རྒྱུ་མཚན་གི་ནི་མང་བོ་ཟིག་གི་ནི་དེ་ཧ་ར་དག་ཕྱིར་གི་དེ་ཅང་མ་གོ་ཁ་ཡི་བསྡད་བསྡད་བོ་དྲི་ད་མང་བོ་ཟིག་གི་མ་གོ་ཁ་ཡི་དག་མང་ཆེ་བ་ཟིག་གི་དེ་ཞིབ་འཇུག་མི་ཡིན། འོ་དེ་རིགས་ད་ནི། དེ་རིང་འགྱོ་བོ་ནི་རེད། ད་ནི་དག་ད་དེ་ཞིབ་འཇུག་ཁུར་ཅིག་གི་མ་ཡིན་ན་ཡང་མ་ཡི་ཆ་གི་ཡིད་ཁྱེར་འོང་ནི་རེད། དག་ད་དེ་འཛི་གི་ལོ་འོ་ཟིག་སོང་ནི་འཕྲོ་ནི་དག་ད་དེ་ཞིག་གི་སྐོར་དུ་ནི་དག་དེ་དཀའ་མོ་ཡི་དེ་དངོས་པོ་ཏག་ཏག་ཟེར་དངོས་པོ་ལ་གང་ཡིན་གོ་དངོས་པོ་ཟེར་ས་གང་ཟེར་རིབ་ཟེར་ཀྱང་དེ་དངོས་པོ་མཛུབ་མོ་བཙུགས་ས་ད་མེད་དེ་འགྱོ་བོ་ནི་རེད། དེ་དེ་མོ་ཡིན་ནི་རེད། དག་དེའི་རྒྱུ་མཚན་གི་དག་ད་ཐམས་ཅད་པོ་ཧ་ར་ཧ་ར་དེ་དེ་ཁྱེར་འོང་དེ་དེ་དག་དེ་སེམས་གི་ལོག་འོང་གོ་འདྲ་ནི་ན་ནང་གཞི་ནང་དག་མང་བཤད་ད་ཡིན་ན་དཔེར་ན་ངར་ཅིག་གི་གཉིས་གི་ད་ལྟ་རིག་འདི་གི་ཁ་དོག་དག་དམར་བོ་སེར་བོ་ལྗང་ཁུ་ལ་སོགས་པ་འདི་ཚོ་ཐམས་ཅད་པོ། ད་ནི་དག་ད་རེས་ཕྱི་རོལ་ན་རྩ་བ་ནས་མེད་ནི་ཟིག་ཏུ་ཡིན་ནི་རེད། དག་མིག་གི་ཤེས་པ་ཁོ་ནའི་ནང་ཤར་ནི་ཟིག་མ་གཏོགས་པ་དངོས་པོ་ཕྱི་རོལ་གི་ནི་དངོས་པོ་འདི་ལ་དག་གཞི་ནས་དག་སྔོ་སེར་དཀར་དམར་ཟིག་གཞི་ནས་ཡོད་གི་ཡོད་མ་རེད་ཟེར་ཡི་ད་ནི་དེ་བཤད་རེད། དག་དེ་དེ་ཟིག་གི་དེ་ད་ནི་དག་ད་འཇིག་རྟེན་འདི་དག་ཁྲ་ཁྲ་ཤིག་ཤིག་ཁ་དོག་སྣ་མ་སྣ་ཚོགས་པ་ལས་གྲུབ་པ་ཟིག་རེད། ད་ནི་ད་དེ་ཕྱི་རོལ་ན་ཁུར་གེ་ཡོད་ནི་མ་རེད། དེ་སྡུག་ཚན་རིག་གི་ཚན་རིག་པ་རྣམས་ཀྱིས་གོ་ཚར་ནི་རེད། དག་དེ་འདྲ་བ་ཟིག་གི་དབྱིབས་ཟེར་གྱི་བོ། ཡང་གཞི་ནས་ཡོད་གོ་ནི་མ་རེད། དབྱིབས་ཟེར་གྱི་དེ་དག་ད་རེས་འགལ་མེད་ཀྱི་འཁོར་ལོ་ཨ་ན་མ་ན་བོ་ཡིན་རྒྱུ་བོ་དག་དག་ཧ་གོ་ཚར་ནི་རེད། དག་ར་དེ་དབྱིབས་དང་ཁ་དོག་གཉིས་ཀ་མ་བོ་ནས་བཟུང་དེ་གཟུགས་ཟེར་གྱི་ཟིག་ད་མེད་ཡ། དེ་གཟུགས་ཡིན་ན་དེ་དབྱིབས་དང་ཁ་དོག་གཉིས་ཀ་ཡིན་ཟེར་གོ་ཡོད། དེ་གཟུགས་ཀྱི་སྐྱེ་མཆེད་ཅན་པོ་དེ་ཡིན་ན་དབྱིབས་དང་ཁ་དོག་གཉིས་ཡོད་ཀྱང་མ་དབྱིབས་དང་ཁ་དོག་གཉིས་ཀ་དག་འཁྲུལ་སྣང་ཡིན་པར་ཤེས་ཚར་རེད། དག་ཡ། དེ་དེ་ཟིག་གི་ནི་དེ་དེ་ན་དེ་གི་དབྱིབས་དང་ཁ་དོག་གཉིས་ཀ་ནི་དེ་གི་མེད་ནི་ཡིན་ན་ང་ཞིག་གི་འདི་མོ་ཟིག་རིག་གི་འདུག་ཅི་ཞིག་རེད་ཟེར་ནི་ན། ད་ལྟ་ད་རེས་གི་དེ་རེད། དེ་གི་མིག་གི་ཤེས་པ་ལ་ཐུག་བསྡད་ཡོད་རེད། མིག་གི་ཤེས་པ་བརྫིས་ན་དོན་གི་ཡིད་ཀྱི་ཤེས་པ་ལ་ཐུག་ཡོད་ནི་རེད། དེ་དེའི་རྒྱུ་མཚན་གི་ནི་མཐར་དེ་གི་སུ་ཟིག་གི་སྟེང་ན་ད་སྣང་བ་འདི་དག་ཐམས་ཅད་པོ་ནི་གང་གིས་བྱས་ཡོང་ནི་རེད་ཟེར་ན་སེམས་ཀྱིས་བྱས་ཡོང་ནི་རེད་ཟེར་ཡི་ད་ནི་དེ་གི་ད་ང་ཞིག་གི་ནི་མདོ་སྔགས་གཉིས་ཀའི་ནང་ན་དེ་གི་བཤད་གི་འདུག་གི་སྐྱེ་བོ་ཅན་པོ་དེ། ད་ངོ་མའི་ངོ་མ་བོ་དེ་གི་ད་དྲི་བའི་ཁྱེར་འོང་གོ་ནི་རེད། ད་འཛམ་བུ་གླིང་གི་ནི་ཐམས་ཅད་པོ་ནི་དང་དུ་ལེན་རྒྱུའི་རིག་པ་ཟིག་གི་ལོག་འགྱོ་བོ་ནི་རེད། དེ་རེད། འོ་འཛམ་བུ་གླིང་གི་དེ་གི་ཐམས་ཅད་པོ་སུ་ཟིག་གི་ཡིན་ན་འོ་ད་དེ་མོ་བརྫིས་བཞག་ན་སྣང་བ་འདི་སོགས་ཐམས་ཅད་པོ་ཡིད་ཀྱི་ཤེས་པ་གི་དེ་རིགས་དེ་གི་གྲུབ་འོང་གོ་འདྲི་བརྫིས་ན་དེ་གི་མིན་ན་ད་འདི་ཆི་གི་ནང་གི་རབ་ཟིག་ཨུ་ཟིག་དེ། ཡིད་ཀྱི་ཤེས་པ་གི་དེ་རིགས་དེ་གི་ད་རེས་དེ་སྣང་གི་ཡོད་ནི་རེད་ཟེར་ནི་ཡིན་ན། ད་ཐམས་ཅད་པོ་ནི་དེ་གི་དེ་རིགས་དེ་གི་དང་དུ་ལེན་འདོད་ཀྱི་ལོག་ཡི་ད་ནི་དེ་གི་དེ་མོ་ལོག་འོང་འདྲེ། དེ་གི་ད་མ་འོངས་པ་ན་ལོ་ཨུ་ཟིག་གི་འཕྲོས་ནས་ད་འདི་དེ་གི་དེ་རྩོད་རྒྱུན་གི་ནི་ལྟ་བ་ཟེར་གྱི་བོ་དེ་གི་ལོག་འགྱོ་འདྲེ། དེ་གི་དངོས་པོ་ཟིག་ཅི་ཟིག་ཡོད་ནི་མ་རེད། ཚང་མ་ནི་རྣམ་པའི་དེ་གི་ད་རེས་དེ་ཡིད་ཀྱི་ནི་དེ་གི་ད་བཏགས་འོང་ནི་ཟིག་རེད་ནི་མ། འཁྲུལ་སྣང་ཟིག་རེད་ནི་མ། དེ་བས་དངོས་པོ་ཟིག་ཅི་ཟིག་མ་ཁི་ཟེར་ཡི་ཁྱེར་འོང་ད་ནི་དེ་ཟེར་གྱི་བོ་དེ་ད་རུང་འདྲ་ཟིག་དེ་ན་ད་རུང་རྩོད་རྒྱུན་གི་ལྟ་བ་གི་ལོག་འོང་ནི་མ་རེད། ད་ནི་དེ་གི་ད་ལོ་ཨུ་ཟིག་གི་འཕྲོས་ནས་རྩོད་རྒྱུན་གི་ལྟ་བ་གི་ལོག་རྒྱུ་རེད། དེ་གི་དེ་དེ་རེད། དེ་གི་ད་རྩོད་རྒྱུན་གི་ལྟ་བ་གི་ལོག་ན་མ་ལོག་ན་ནང་པ་སངས་རྒྱས་པའི་གནའ་ནས་བཤད་དེ་བཞག་ནོ་དེ་རེད་ནི། དེའི་ཕྱིར་ན་ད་དམྱལ་བ་ཟེར་གྱི་ད་དེ་མོ་དེ་གི་རང་གི་སེམས་འཁྲུལ་བ་ལས་བྱུང་ནི་ཟིག་ཡིན་ཟེར་འདྲི། ད་དམྱལ་བ་སེམས་འཁྲུལ་བ་ལས་བྱུང་ནི་ཡིན་ནི་བཟུང་སྟེ་དེ་ལྷ་ཡུལ་ཡང་སེམས་འཁྲུལ་བ་ལས་བྱུང་ནི་ལོས་ཡིན་ནི་མི་དེ་གཉིས་ཀ་ཅང་ངོ་ཐོག་མི་འཛུགས་ཡོད་དོན་ཅི་ཡོད་ནི་མ་རེད། དེ་ལྷ་ཡུལ་ཡང་དེ་རེད། དེ་འདྲ་བ་ཟིག་གི་མིའི་འཇིག་རྟེན་ཡང་དེ་ཡིན་ཟིག་གི་ཡར་གི་དེ་གི་ད་རེས་དེ་གི་ལྷ་ཡུལ་དང་མར་གི་དམྱལ་བ་གཉིས་ཀ་དེ་གི་དེ་ཡིད་ཀྱི་ཤེས་པ་གི་དེ་གི་ད་རེས་བྱས་ནི་ཟིག་ནི་བཟུང་སྟེ་དེའི་བར་ན་མི་ཡུལ་ཟིག་ཡིན་ད་ནི་དེ་གི་ལྷག་འགྱོ་ནི་ཟིག་ཡོད་ནི་མ་རེད། ད་མཐའ་བཞི་སྔ་མ་ཐམས་ཅད་པོ་ནི་དེ་གི་ད་ཡིད་ཀྱི་དེ་གི་དེ་བྱས་ཡོང་ནི་ད་དེ་ལྟ་བུ་ཟིག་རེད་ཟེར་ཡིན་ད་ནི་དེ་གི་ད་དེ། ནང་པ་སངས་རྒྱས་པའི་ནི་དེ་གི་མདོར་ན་ནི་དེ་གི་ད་ཅིག་དེ་གི་མདོ་སྔགས་གཉིས་ཀའི་ནི་རིག་པའི་སྐྱེལ་སོ་འཕུར་མཚམས་ངོ་མ་བོ་དེ་ཡིན་ནི་རེད། དེ་གི་ད་མཐའ་ཞིག་དེ་ཡིན་ནི་རེད། ད་དེ་མོའི་སྐོར་དུ་ཁྱེད་རྣམ་པས་དེ་གི་གཏིང་ཟབ་མོ་དེ་གི་གོ་བ་ཞིག་རེད། དེ་སྐོར་དུ་གཏིང་ཟབ་མོ་གོ་བ་ཞིག་དེ་གི་དེ་མིན་ནི་ཁྱེར་འོང་ད་ནི་ངར་ཆིག་གི་ནང་གི་ཟེ་ལུགས་ཆུང་ཆུང་ཟིག་གི་དེ་གི།